ཧེ་ལོ། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རིང་གཟའ་ཟླ་བ་རེད་བ། དེ་ཡིན་དུས་ཙམ་པ་ལ་ཞོགས་ཀས་ད་ཆུ་ཚོད་12་ཟིན་འགྲོ་བྱེད་ཀྱི་འདུག་དེ་ཡིན་དུས་ད་དུས་ཚོད་དུ་མ་སོང་ན་ཏག་ཏག་འདྲ་བོ་ཅིག་རེད་བ། བཀྲ་ཤིས་བདེ་ལེགས། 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 ད་ད་རིང་སྐད་ཆ་ཆབ་སྲིད་རང་ཡིན་ར། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ང་རང་གི་བསམ་ཚུལ་མི་འདུག་པས་ཞུས་ཆོག་པ་བྱེད། ཏེས་ཀོ་ཨེ་འདྲས་བྱེད་ཤག་བ་ད། གཙང་མ་མཐོང་གི་འདུག་གཙང་མ་མཐོང་གི་ཡོད་རྒྱུ་རེད། འདི་གཙང་དྲགས་ཤིག་ཏེས། འདི་དེ་བཞག་ད་རོ། ཡག་འདུག་ཀེམ་ར་འདི་ཡར་བཞག་རོ། ཡ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ད་རིང་དེ་གྲོས་ཚོགས་ད། གྲོས་ཚོགས་ཉི་མ་10་ཚོགས་པའི་གི་ཨ་ནི་ད་སྡོམ་འདྲ་བོ་ཅིག་ང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་སྡོམ་འདྲ་བོ་ཅིག་ག་རེ་རྒྱག་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་རང་ངོས་ཕྱོགས་ནས་ངེད་ཀྱི་སྡོམ་ག་རེ་རྒྱག་ཡིན། ད་རིང་གི་གྲོས་ཚོགས་འདི་ནང་ནས་ད་ང་ཚོ་ལ་ཨ་ནི་ད་ང་ཚོ་མི་མང་དཀྱུས་མ་ཡིན་པའི་ཆ་ནས་ཨ་ནི་ག་རེ་གོ་རྟོགས་སླེབས་སོང་རོ། འདི་ཡིན་དུས་ཙམ་པ་ལ་ད་འདིའི་ནང་ནས་སྤྱི་བཏང་གི་ང་ཚོ་མཛད་གཙོ་རྣམ་པ་ཨ་ནི་སྐུ་ངོ་ཚོ་སྐོར་སྐྱོད་འགྲོ་བའི་སྐབས་ལ་རོ། སྐུ་ངོ་ཚོ་སྐོར་སྐྱོད་ཕེབས་པའི་སྐབས་ལ་ཨ་ནི་ད་ཅིག་མཐོ་དམའ་མཐོ་དམའ་མང་པོ་ཅིག་བཤད། ཨ་ནི་འདི་ལ་ང་ཚོ་སྤྱི་ཚོགས་ནང་གི་ཨ་ནི་མི་དེ་ཚོས་ཀྱི་སོ་སོ་དགའ་ས་ཉེ་ས་འདྲ་བོ་ལ་ཨ་ནི་ཡིད་ཆེས་བྱས་རོ། སྐར་མ་གཅིག་ཞུ་བ། ཡ་ཁྱོད་རང་ཚོ་གི་ཀོ་མེན་འདི་ངས་བར་ཀློག་ཡོང་གིན་ད། ང་བདེ་པོ་བདེ་རྐྱང་ཡིན། རེད། ཨ་ནི་སྐུ་ངོ་ཚོ་གི་ད་སྐོར་སྐྱོད་མང་པོ་ཅིག་ཕེབས། ཨ་ནི་སྐོར་སྐྱོད་ཕེབས་དུས་ཙམ་པ་ལ་ཨ་ནི་སྐོར་སྐྱོད་ནང་ནས་ད་སོ་སོ་གི་ག་ལབ་དགོས་རེད་ད། མཐོ་དམའ་སྣང་བ་གང་དྲན་མང་པོ་ཅིག་བཤད། ཨ་ནི་འདི་བཤད་པའི་རྗེས་འདི་བཤད་པའི་གི་འབྲས་བུ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་སྤྱི་ཚོགས་ནང་ལ་རོ་སྤྱི་བཏང་གི་ད་ཟང་ངེ་ཟིང་ངེ་ཡོང་གི་འདུག་ཟང་ངེ་ཟིང་ངེ་ཡོང་གི་འདུག་ལབ་ནས་མང་པོ་ལབ་ཀྱི་ཡོད་རེད་བ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་བཟོ་ཡས་དེ་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་འདྲ་བོ་དང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ནས་ཨ་ནི་ཕར་ཐོན་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ད་ནོར་འཁྲུལ་མཛུབ་གུ་བཙུགས་བསྡད་མཁན་འདི་ཚོ་ལ་མང་ཆེ་ད་ང་ཚོ་འདྲ་བོ་དེ་འདྲ་ལ་ཡ་ལན་སྤྲད་ཀྱི་ཡོད་རེད། ཡ་ལན་སྤྲད་དེ་རྒྱུ་མཚན་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད་ལབ་ན་ཡང་ངས་འདི་ཚོ་གསལ་པོ་ཅིག་ཞུ་དགོས་རེད་བ། ཡ་ལན་སྤྲད་དེ་ད་འདི་ལག་པ་ཕྱེ་ཡས་ལ་སྡུམ་བདེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ང་ཚོ་རེད་བ། ང་ཚོའི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད་ད། རྒྱབ་ལ་ཨ་ནི་ག་ལབ་དགོས་རེད་ད། སཔོར་ཊི་འདྲ་བོ་ཆེན་པོ་ཡོད་བསྡད་མཁན་དང་ང་ཚོ་ལ་དཔང་པོ་ཞེ་པོ་ཤུགས་ཆེན་པོ་ཡོད་བསྡད་མཁན་འདྲ་བོ་དང་ཨ་ནི་རྒྱབ་ལོགས་ལ་ད་ང་ཚོ་ལ་མི་སྣ་གལ་ཆེན་པོ་དེ་འདྲས་ཀྱིས་ང་ཚོ་ལ་ཅིག་རྒྱབ་སྐྱོར་དང་དེ་འདྲས་མེད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ལག་པ་ཕྱེ་ཡ་ལ་བེད་སྤྱོད་ཡག་པོ་བཏང་གི་འདུག་བ། ཡང་མཚམས་མཚམས་རྒྱ་མི་སོ་པ་རེད་མདོག་མདོག་བཤད་བཞག་ཡ་ཅིག་ཡོད། ད་འདི་བོད་པ་ལ་སྨན་ནང་ནས་སྨན་ཡག་ཤོས་དེ་རེད། བོད་པ་གཅིག་གིས་བོད་པ་གཅིག་ལ་མ་དགའ་བ་བཟོ་དགོས་ཡོད་ན་ཁོ་རྒྱ་མི་སོ་པ་ཡིན་གྱི་རེད་ད་ལབ་ན་རོ། ད་འདི་སྨན་ཡག་ཤོས་རེད། ད་འདི་ཁོང་ཚོས་ཀྱི་བེད་སྤྱོད་ཡང་བསྐྱར་ཡང་བསྐྱར་བཏང་གི་ཡོད་རེད་བ། ད་འདི་བཏང་མིན་ལ་ཁྱད་པར་མི་འདུག་སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་མང་ཆེ་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་རེད་བ། ད་དཔེར་ན་འདྲ་བོ་ཅིག་ཡིན་ན་ང་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཆོལ་ཁ་གི་ཆ་ནས་དབུས་གཙང་ཡིན་རེད་བ། ང་དངོས་གནས་ཁོ་རང་ཅིག་ཞེན་ཁོག་དང་དེ་འདྲས་ཀྱི་ཐོག་ནས་སྐད་ཆ་བཤད་དགོས་ཡོད་ན་ཕལ་ཆེར་དབུས་གཙང་གི་སྤྱི་འཐུས་དགུ་མཉམ་དུ་ལངས་དགོས་བྱེད་ཀྱི་རེད། རེད་བ། ཨ་ནི་དབུས་གཙང་གི་སྤྱི་འཐུས་དེ་ད་ལྟ་ད་མདོ་སྨད་ཀྱི་སྤྱི་འཐུས་མཉམ་དུ་ལ་འགྲོ་བསྡད་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་ཨ་ནི་འདི་ཚོ་ཚང་མ་ད་སྤེན་པ་ཚེ་རིང་གི་རྒྱབ་ལོགས་དང་རྒྱབ་ལོགས་ལ་ལངས་ནས་རེད་བ། ང་ཚོས་ཀྱི་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་ལོགས་ལ་ལངས། ཨ་ནི་ཐབས་ཤེས་ག་རེ་བྱེད་ཀྱི་འདུག་ལབ་ན་ཁྲིམས་ཞིབ་པ་གསུམ་འདི་ཨ་ནི་སྲུང་སྐྱོབ་བྱེད་ཡ་ལ། ད་བོ་ཌི་གཱཌ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དོན་དག་རྡོག་རྡོག་ཡིན་ནའི། འདི་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱེད་དགོས་ཡ་འདི་ང་ཚོ་ཚང་མའི་གི་ད་ཁྲ་ལམ་མེ་མིག་མདུན་ལ་ཤར་གྱི་ཡོད་རེད། སྤེན་པ་ཚེ་རིང་གིས་ཨ་ནི་ཁྲིམས་ཞིབ་པ་གསུམ་ལ་རྒྱབ་སྐྱོར་ག་བྱས་ནས་བྱེད་ཀྱི་ཡོད་རེད། ཁྲིམས་ཞིབ་པ་གཅིག་དགོངས་པ་ཞུས་ཚར་བ། ད་ཁྲིམས་ཞིབ་པ་ཆེ་ཡ་དེ་དགོངས་པ་ཞུས་ཚར་རེད། ཨོ་སི་ཀྲོ་ལི་ཡ་ལ་ཁོ་རང་ད་ལྷོད་ལྷོད་ཕྱིན་བསྡད་ཡོད་རེད། ད་ཡིན་ནའི་ཁྲིམས་ཞིབ་པ་ གཞན་གཉིས་དེ་དང་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ལ་ད་འདི་བཀའ་དྲིན་རྗེས་དྲན་བྱེད་དགོས་རེད་ད། རོ། སྤེན་པ་ཚེ་རིང་དངོས་གནས་ཁོ་རང་བཀའ་དྲིན་རྗེས་དྲན་ཡག་པོ་བྱེད་ཀྱི་འདུག་བ། རོ་ཡ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་བཀའ་དྲིན་རྗེས་དྲན་བྱེད་དགོས་རེད། འདི་བཀའ་དྲིན་རྗེས་དྲན་བྱེད་ཡ་དེ་རྒྱུ་མཚན་ག་རེ། ཁ་མཆུ་ཨང་20་ལ་ཐུག་འགྲོ་གི་རེད་རོ། ཁ་མཆུ་ཨང་20་ལ་ཁོང་ཚོ་གིས་ཚུར་རྒྱབ་སྐྱོར་བྱེད་པ་ལ་བརྟེན་ནས་ཕར་བཀའ་དྲིན་བསམ་ཤེས་བྱས་ནས་བཀའ་དྲིན་རྗེས་དྲན་བྱེད་དགོས་རེད། ད་འདི་མི་དཀྱུས་མ་ཅིག་གི་ཡིན་པའི་ཆ་ནས་བསམ་བློ་བཏང་བ་ར་ཅིག་ཡིན་ན་ད་འདི་དཔེ་ཡག་པོ་རེད་རོ། ཡིན་ནའི་གཞུང་ཟིན་མཁན་ཅིག་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་དྲང་པོ་དང་ཨ་ནི་གཞུང་འདི་དྲང་པོ་ཅིག་དང་ཨ་ནི་བདེན་པའི་གི་ལམ་ཅིག་ག་ལ་འགྲོ་དགོས་དུས་ཙམ་པ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དཀའ་ངལ་འོ་འདི་རེད་ད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ག་རེ་ལྟ་དགོས་པ་རེད། སྙིང་རྗེ། ཁོང་ཚོ་གིས་ཁོ་ལ་རོགས་པ་བྱེད་རེད། ཁོས་ཁོ་ལ་རོགས་པ་བྱེད་ཀྱི་རེད་བ་ལབ་ཡ་ཅིག་ཡོད་རེད་བ། སྐད་ཆ་འདི། ད་ང་ཚོ་སྐད་ཆ་དེ་ཚོ་ལ་ས་མཚམས་དེ་དབྱེ་བ་ཕྱེ་མ་ཐུབ་ན་དཀའ་ངལ་འོ་འདི་ཡོད་རེད་ད། གཉིས་ཆ་བདེན་པ། རེད་བ། ཡིན་ནའི། ནོར་ས་ག་བ་ལ་ནོར་དགོས་པ་རེད་ལབ་དུས་ཙམ་པ་ལ་འདི་བར་ལ་ག་རེ་སླེབས་དགོས་པ་རེད། སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་སྐུ་ངོ་སྤེན་པ་ཚེ་རིང་གི་ཁྲིམས་ཞིབ་ཁང་ལ་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན་འགྲིག་གི་རེད་བ། སྐུ་ངོ་སྤེན་པ་ཚེ་རིང་མྱང་བསྡད་དུས་ཙམ་པ་ལ་ཨ་ནི་ཁྲིམས་ཞིབ་ཁང་གིས་སྐུ་ངོ་སྤེན་པ་ཚེ་རིང་ལ་ཁ་མཆུ་ཨང་20་ཐོབ་བཅུག་རེད་བ། ལབ་ནས་སྐད་ཆ་ཅིག་བཤད་ཀྱི་རེད་བ། ད་འདི་མི་གཅིག་གིས་མི་གཅིག་ལ་བཀའ་དྲིན་བསམ་ཤེས་བྱེད་དགོས་ཡིན་ན་ཁྱོད་ང་ལ་ཡག་པོ་བྱེད་ན་ངས་ཁྱོད་ལ་ཡག་པོ་བྱེད་དགོས་རེད་བ། ཡག་པོ་མ་བྱེད་ན་ང་བཀའ་དྲིན་ལོག་འཇལ་ཆགས་འགྲོ་གི་རེད་བ། བཀའ་དྲིན་བསམ་ཤེས་བྱེད་ཐུབ་ཀྱི་ཡོད་མ་རེད་བ། ང་ལ་རྒྱུ་དག་མེད་པ་ཆགས་འགྲོ་གི་རེད་བ་ལབ་ནས་ད་འདི་སྐད་ཆ་ང་ཚོ་སྒེར་གྱི་ཐོག་ནས་མི་དཀྱུས་མའི་གི་མི་ཚེ་ནང་ལོགས་ལ་སྒེར་གྱི་བསམ་བློ་བཏང་སྟངས་འདི་དེ་འདྲས་ཅིག་བཏང་དགོས་རེད་བ། འདི་གཅིག་རེད། ད། གཞུང་ཟིན་མཁན་ཅིག་ཡིན་དུས་ཙམ་པ་ལ་གཞུང་དེ་ལ་མི་སྒེར་གཅིག་གཉིས་ཀྱི་ཨ་ནི་བསམ་ཚུལ་བ་ལ་མ་འགྲོ་དམངས་ཀྱི་བསམ་ཚུལ་དེ་ག་རེ་རེད་དོ་འོ་འདི་འགྲོ་ཐུབ་ཡ་ཅིག་དང་འདི་ལ་དྲང་པོ་བྱེད་དགོས་ཡ་ཅིག་དང་འདི་ལ་ཅིག་ཕྱོགས་རིས་མེད་པའི་ཐོག་ནས་ཨ་ནི་གཞུང་ཅིག་སྐྱོང་དགོས་ཡ་ཅིག་དང་དེ་འདྲས་ཡིན་པའི་སྐབས་ལ་འདི་ག་ལ་ནོར་དགོས་རེད། ད་ང་ཚོའི་གི་ལྟ་སྟངས་དེ་འདི་སྤེན་པ་ཚེ་རིང་འདི་ནས་ནོར་གི་འདུག་ལབ་དགོས་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ལྟ་དུས་ཙམ་པ་ལ་སྤེན་པ་ཚེ་རིང་འགྲིག་གི་འདུག་ལབ་ཡ་དེ་རྒྱུ་མཚན་དེ་དེ་འདྲས་ཆགས་དགོས་རེད། ད་འདི་གཉིས་གཉིས་བསམ་ཚུལ་དེ་རྦད་ཁོ་རང་ཕྱོགས་ཁ་ཁ་བྱས་ནས་ལྟ་དུས་ཙམ་པ་ལ་གཉིས་ཆ་འགྲིག་བསྡད་རྒྱུ་འདྲ་བོ་བྱས། ཡིན་ནའི་ང་ཚོ་དཀའ་ངལ་དངོས་གནས་འདི་མཐོང་གི་ཡོད་རེད། ད་འདི་གཉིས་བར་ལ་ག་ཅི་ལབ་ན། ཕྱོགས་གཅིག་ནས་དངོས་གནས་བསམ་ཤེས་བྱས་ནས། རྒྱལ་ཁབ་དང་མི་རིགས་ཁོ་རང་ལ་བསམ་ཤེས་བྱས་ནས་སྐད་ཆ་བཤད་ཐུབ་པ་ར་ཅིག་ཡིན་ན། ད་འདི་ཕྱོགས་འདི་དངོས་གནས་བྱས་ན་ནོར་མི་དགོས་ཡ་འདྲ་བོ་ཅིག་རེད། ཡིན་ནའི་ནོར་དགོས་རེད་ད། རེད་བ། དཀའ་ངལ་འདི་ཚོ་ཧ་གོ་དགོས་རེད་བ། འདི་དཀའ་ངལ་འདི་གཅིག་རེད། ད། ད་རིང་གི་གྲོས་ཚོགས་འདི་གི་བརྒྱུད་ནས། རེད་བ། ད་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་ད་ལྟ་ང་ཚོ་ཁ་གསལ་པོ་ཆགས་ནས་ད་གྲོས་ཚོགས་ནང་ལ་ཕྱོགས་གཉིས་ཤོག་ཁག་གཉིས་ཆགས་ཡོད་རེད་ལབ་ནས་གཉིས་མ་སྐད་ཆ་བཤད་དུས་ཙམ་པ་ལ་ཤོག་ཁག་གཉིས་ཆགས་བསྡད་རྒྱུ་འདྲ་བོ་བྱས། ཡིན་ནའི་གསལ་པོ་ཞེ་དྲག་མ་མཐོང་། ད་ད་རིང་ཁ་སང་གསལ་པོ་ཞེ་པོ་རེད། གསལ་པོ་ཡིན་པ་མ་ཚད་སྤྱི་འཐུས་ཁ་ནས་ཐོན་ཡོང་གི་ཡོད་རེད། ང་ཚོ་ཤོག་ཁག་གཉིས་རེད་ཤག་རེད་བ། འདི་སྤྱི་འཐུས་བགྲེས་པོ་ཉམས་མྱོང་ཡོད་མཁན། རེད་བ། བཙན་བྱོལ་བོད་མི་སྒྲིག་འཛུགས་ལ་རེད་བ་སྤྱི་འཐུས་བྱས་ནས་རེད་བ། ད་ལོ་མང་པོ་བསྡད་ཚར་རྒྱུ་གི་མི་གི་ཁ་ནས་ཐོན་ཡོང་གི་ཡོད་རེད་བ། ད་དེ་ཐོན་ཡ་དེ་འུ་ཐུག་ནས་ཐོན་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་དེ་ལ་གྲོས་ཚོགས་འདི་གི་ནང་ནས་ད་ད་རིང་ང་རང་གི་ད་མཇུག་སྡོམ་གྱི་ང་ལ་འཆར་སྣང་ག་རེ་ཤར་སོང་ལབ་དུས་ཙམ་པ་ལ་ད་ད་རིང་གྲོས་ཚོགས་འདི་ནང་ལ་མི་དངོས་གནས་ཁོ་རང་སྐད་ཆ་སྤུས་དག་ཡག་པོ་ལབ་པ་ར་མི་ཚང་མའི་གི་བློ་ལ་ཁེངས་ཡ་འདྲ་བོ་ཅིག་དང་ང་རང་གི་བསམ་ཚུལ་ནས་ལབ་ཡོད། ད་མི་ཚང་མའི་གི་བློ་ལ་ཁེངས་ཡ་འདྲ་བོ་ཅིག་ག་རེ་ཆགས་སོང་ལབ་ནས་ད་ངས་འདིའི་སྐོར་ལ་ཅིག་ཞུས་ན་བསམ་ཟེར་བ། ད་འདི། ཨ་ནི་བོད་མི་མང་གི་སྤྱི་འཐུས་དབུས་གཙང་གི་དམིགས་བསལ་གྱི་བདམས་བཞག་རྒྱུ་རེད་བ། ད་ཕལ་ཆེར་ཁ་ཤས་ཀྱིས་བཤད་ན་ནི་བཀའ་བློན་གྱི་གྲས་ལ་ཚུད་ཀྱི་ཡོད་རེད། བཀའ་བློན་གྲས་ལ་འགྲོ་གི་ཡོད་རེད་ལབ་ཡ་ཟླ་བ་ཕུན་སྐྱིད། ད་རིང་ཟླ་བ་ཕུན་སྐྱིད་ཀྱིས་དངོས་གནས་ཁོ་རང་ད་ང་ཚོ་སི་པོཊ་ལའིཊ་ལབ་ཀྱི་རེད་བ། ཤོ་མ་བཟོས་ན་སི་པོཊ་ལའིཊ་འོ་འདི་ཟླ་བ་ཕུན་སྐྱིད་ཀྱིས་འཁྱེར་སོང་རེད་བ། ཟླ་བ་ཕུན་སྐྱིད་ཀྱིས་དངོས་གནས་ཁོ་རང་ད་རིང་འདི་ལ་སྐད་ཆ་ཧང་སང་ཡ་ཡག་པོ་བཤད་སོང་རེད་བ། ད་དབུས་གཙང་སྤྱི་འཐུས་ནང་ནས་ཉམས་མྱོང་ཡོད་མཁན། ཚང་མ་ཧ་གོ་མཁན། དབུས་གཙང་མི་མང་མགོ་ཚོས་མཁན་ལབ་པ་རེད་བ། ད་ད་ལྟ་བར་དུ་མགོ་ཚོས་ཀྱི་ཡོད་ཙང་དབུས་གཙང་མི་མང་མགོ་ཚོས་ཙང་ཁོང་ཚོ་ད་ལྟ་བར་དུ་ཨ་ནི་སྤྱི་འཐུས་རྒྱབ་སྐྱོར་རག་དེར། འདི་ཡིན་དུས་ཙམ་པ་ལ་ད་ཟླ་བ་ཕུན་སྐྱིད་མགོ་ཚོས་མཁན་ཚོ་གིས་ད་རིང་སྐད་ཆ་ག་རེ་བཤད་སོང་། ནོར་འཁྲུལ་ཡོད་པ་ཅིག་གིས་ཁས་ལེན་བྱེད་པ་དང་རེད་བ། དོགས་པ་དེ་ལག་པ་གཉིས་ཀྱིས་རྒྱབ་དགོས་ཡ་ཅིག་དང་ལག་པ་གཅིག་གིས་དོགས་པ་རྒྱབ་ཀྱི་མེད་པ་ཅིག་དང་རེད་བ། ཨ་ནི་ང་ཚོའི་གི་ཐག་གཅོད་དེ་ནོར་ཡོད་པ་ཅིག་ངོས་ལེན་བྱེད་ཡོད་ད། དོན་དག་རྡོག་རྡོག་བཤད་ན་རེད་ད། ངོས་ལེན་བྱེད། འདི་ངོས་ལེན་བྱས་ཏེ་བཟང་སྤྱོད་ཀྱི་རྣམ་པ་ཐོག་ནས་ངོས་ལེན་བྱེད། རེད་བ། ད་ད་ལྟ་བར་དུ་མདོ་སྨད་ཀྱི་སྤྱི་འཐུས་10་དང་དབུས་གཙང་གི་སྤྱི་འཐུས་དགུ་ནང་ནས་རེད་བ། ད་ལྟ་ཟླ་བ་ཕུན་སྐྱིད་ད་ཕར་བཞག་ནས་རེད་བ། ཨ་ནི་དབུས་གཙང་གི་སྤྱི་འཐུས་སྒེར་དེ་ཚོ་ཚང་མས་ཀྱི་ངོས་ལེན་བྱེད་དགོས་མ་རེད། འདི་ངོས་ལེན་མ་བྱས་པ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ལ་འཁྲུག་ཆ་སླེབས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་མང་པོ་བཤད་དགོས་ཡ་དེ་ཁོ་ཚོའི་གི་དྲང་བདེན་སྒང་ལ་འགྲོ་གི་མི་འདུག་མི་མང་གི་བསམ་ཚུལ་འདི་ག་དངོས་གནས་མི་མང་གི་ཧ་གོ་ཡ་དེ་གི་སྐད་ཆ་ག་རེ་ཡིན་པ་དེ་ག་ལ་ཏག་ཏག་འགྲོ་གི་མི་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་འདི་ནས་ཆགས་ཀྱི་ཡོད་རེད། ངོས་ལེན་མ་བྱས་པ་ལ་བརྟེན་ཆགས་ཀྱི་ཡོད་རེད་མ་གཏོགས་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཅིག་གིས་སྐད་ཆ་བཤད་ནས་སྤྱི་ཚོགས་འཁྲུག་འགྲོ་ཡ་ཅིག་དང་འཁྲུག་ཁོ་ལ་ཅིག་མེ་ཅིག་དགོས་པ་ལ་དུ་བ་དགོས། དུ་བ་ཐོན་ས་ལ་མེ་ཅིག་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། མེ་མེད་པ་ལ་དུ་བ་ཐོན་གྱི་མ་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ད་དངོས་གནས་ཁོ་རང་མེ་དེ་ག་རེ་རེད། ཡི་གེ་ནང་ནས། ངོས་ལེན་མ་བྱས་པ་ལ་བརྟེན་ནས་འདིའི་ནང་ནས་ད་མི་ཁ་ཤས་ཐེབས་ཆག་ཨ་རེ་བ་རེ་ཅ་རེ་བ་རེ་སྐྲག་ལངས་ཟིན་གྱི་མི་ཁ་ཤས་ཅིག་ངོས་ལེན་མ་བྱས་པ་ར་ཅིག་ཡིན་ན་འདི་ཁྱད་པར་ཡོད་མ་རེད། ག་ཅི་ལབ་ན་རྨོངས་པའི་དབང་གིས། ཞེན་ཁོག་གི་དབང་གིས། སོ་སོ་གི་བེད་ཁོ་རང་རང་གཅེས་འཛིན་ལབ་དགོས་རེད་བ། ཤུགས་ཆེ་དྲགས་བྱས་ནས་ད་ངོས་ལེན་མ་བྱས་ན་ག་ཡོད་མ་རེད། ཡིན་ནའི་སྤྱི་འཐུས་རྣམ་པ་དགུ་གིས་ད་ལྟ་བར་དུ་ཟླ་བ་ཕུན་སྐྱིད་ཀྱིས་ད་ད་ལྟ་བར་དུ་ང་ཚོ་དུས་ཚོད་བསམ་བློ་ཡག་པོ་ཅིག་བཏང་ན་དུས་ཚོད་མང་པོ་འཕྲོ་བརླག་བཏང་ཡོད་རེད། ངོས་ལེན་དེ་སྔོན་མ་ནས་བྱས་ཡོད་པ་ར་ཅིག་ཡིན་ན་འདིའི་སྒང་ལ་ཐབས་ལམ་དེ་འཚོལ་ནས་ད་ལྟ་དངོས་གནས་ཁོ་རང་གྲོས་ཚོགས་ད་ལྟ་དེ་ང་ཚོ་གི་ལྟ་བསྡད་ཡ་དེ་མ་འདྲ་བ་ཅིག་མཐོང་ཡ་གི་100%ནུས་པ་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་རིང་དེ་ལ་ཉེ་བ་ལ་ཉེ་བ་མཐོང་ངམ་ལབ་ན་ང་ཚོ་གསོ་སྦྱོང་གི་སྡོམ་པ་ལེན་དུས་ཙམ་པ་ལ་ཉེ་བ་ལ་ཉེ་བ་མཐོང་ངམ་ཕྱིན་ཆད་ལེགས་པར་སྡོམ་ལ་ད་མ་འོངས་པ་ནས་བྱེད་ཀྱི་མེད། ད་ད་རིང་ནས་ང་ཚོ་ཅིག་མི་འདུག་བས། ངེད་ཀྱི་ནོར་འཁྲུལ་བྱེད་རྒྱུ་དེ་ང་མཐོང་གི་འདུག་ལབ་ནས་ངོས་ལེན་བྱེད་ཐུབ་ཡ་དེ་ངས་མི་ཟླ་བ་ཕུན་སྐྱིད་ལབ་ཡ་དེ་དྲང་ཚུགས་ཡོད་རྒྱུ་ཅིག་དང་མི་དེ་ཅིག་བརྟན་པོ་ལབ་དགོས་རེད། ཁོ་རང་གིས་བཤད་བཞག་རྒྱུ་དེ་ནོར་འཁྲུལ་ལ་ནོར་འཁྲུལ་དགོངས་དག་དགོངས་སེལ་ཞུས་ཐུབ་མཁན་ཅིག་དང་འདི་ལ་ག་ལབ་ཀྱི་རེད། མི་དེ་ངན་པ་འདུག་ནོར་འཁྲུལ་ལ་ཁས་ལེན་བྱེད་ཐུབ་ཀྱི་འདུག་རོ། འོ་དེ་འདྲ་བྱས་ནས་མདུན་སྐྱོད་བྱེད་ཐུབ་ཡ་དེ་ཟླ་བ་ཕུན་སྐྱིད་དེ་ངེད་ཀྱི་ད་རིང་དེ་ལ་ཧང་སང་གི་ཡག་པོ་མཐོང་སོང་། ད་དེ་འདྲ་ཡིན་དུས་ཙམ་པ་ཟླ་བ་ཕུན་སྐྱིད་ལས་རྒན་པ་ད་གཅིག་གཉིས་ཅིག་མ་གཏོགས་ནི་ཡོད་མ་རེད། གཞན་པ་དབུས་གཙང་གི་སྤྱི་འཐུས་ཚང་མ་དངོས་ཡོད་གནས་སྟངས་སྒང་ལ་མར་བབས་ནས་ནོར་འཁྲུལ་དེ་ཁས་ལེན་ནས་རེད་བ། ང་ཚོ་ནོར་འཁྲུལ་ཤོར་ཤག་ལབ་པ་ར་བྱས་ན་མི་མང་ནང་ལོགས་ལ་ཨ་ནི་ཟང་ངེ་ཟིང་ངེ་མང་པོ་ཅིག་ཡོད་རེད་བ། ནོར་འཁྲུལ་གཉིས་ཆ་ནས་ཤོར་ཡོད་རེད། དོགས་པ་ལག་པ་གཉིས་ཀྱིས་རྒྱག་གི་རེད་ལབ་ཡ་དེ་སྐད་ཆ་དེ་དཔེ་རན་པོ་རེད། ད་དངོས་ཡོད་གནས་སྟངས་སྒང་ལ་སྐད་ཆ་འདི་ད་ག་རང་རེད། ནོར་འཁྲུལ་ཚང་མས་ཤོར་ཡོད་རེད། ལབ་ནས་ཁས་ལེན་དགོས། ཁ་སང་ཉི་མ་གྲོས་ཚོགས་དེ་ལ་ནོར་འཁྲུལ་ཁྱོད་ཚོ་རེད། ང་ཚོ་ནོར་འཁྲུལ་མེད། ལབ་ནས་དེ་འདྲ་རྐྱང་རྐྱང་བཤད་ནས་མི་མང་བར་ལ་ད་མདོ་སྟོད་སྤྱི་འཐུས་དང་གཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁ་ཤས་ཅིག་རྦད་ཁོ་རང་ནག་པོ་ནག་རྐྱང་བཏང་ཡས་ཀྱི་ཐབས་ཤེས་མང་པོ་བྱས་རེད་བ། དེ་ཚོ་ཚང་མ་ནོར་འཁྲུལ་ཡིན་པ་དེ་ད་རིང་གསལ་པོ་ཆགས་ད། ད་མི་མང་གི་མགོ་ག་རེ་ཚོས་དགོས་རེད་ལབ་ན། དེ་ཚོ་ཚང་མ་ནོར་འཁྲུལ་ཡིན་པ་དེ་གསལ་པོ་ཧ་གོ་བ་ལ་ད་ང་ཚོ་གོམ་པ་མདུན་སྐྱོད་ག་རེ་རྒྱག་གི་ཡིན་པས་རོ། ང་ཚོ་agree to disagree ལབ་ཀྱི་རོ། རོ། མ་མཐུན་པ་ཚང་མ་ཟུར་ལ་བཞག་སྔོན་མ་ང་ཚོ་ལ་ཨ་རི་གི་ལྕམ་ནེན་སི་པེ་ལོ་སི་དང་ཁོང་ཚོས་ཀྱིས་ང་ཚོ་ལ་སློབ་སྟོན་སླེབས་ཡོད་རེད། ཁྱོད་རང་ཚོ་འདོད་པ་མཐུན་མ་མཐུན་པ་དེ་ཟུར་ལ་བཞག་མཐུན་པ་ག་རེ་འདུག་འོ་འདི་ག་ལ་གོམ་པ་བརྒྱབ་ནས་འགྲོ་ཤོག་ལབ་ཡ་ཅིག་ལབ་ཡོད་རེད། ད་འདི་ང་ཚོ་བོད་པ་དེ་གཅིག་མཁྲེགས་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ལོ་གཅིག་གང་ཚ་འགོར་རེད། རོ། ད་གཞི་ནས་ད་ལྟ་གཞི་ནས་ད་ལ་འདི་ག་ལ་ག་ལ་འོ་རེད། གོམ་པ་མདུན་སྐྱོད་བརྒྱབ་ནས་འགྲོ་ཡ་གི་ཐབས་ཤེས་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཟླ་བ་ཕུན་སྐྱིད་ད་རིང་དངོས་གནས་ཁོ་རང་སྐད་ཆ་འདི་ངེད་ཀྱི་བོད་མི་མང་རྒྱལ་ཁབ་མི་རིགས་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་བསམ་བློ་བཏང་ཐུབ་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་སེམས་གཏིང་ནས་གུས་བརྩི་ཡོད་པ་ར་ཅིག་ཡིན་ན། ཟླ་བ་ཕུན་སྐྱིད་ཀྱིས་ད་ལྟ་བཤད་བཞག་པའི་སྐད་ཆ་དེ་ཁོ་རང་གིས་བཤད་བཞག་པའི་སྐད་ཆ་དེ་རྒྱབ་ལྗོངས་ག་རེ་ཡོད་དང་མ་ཡོད་འདི་ཚོ་ང་ཚོས་ཚོད་དཔག་ཐིག་གི་མ་རེད། ཡིན་ནའི་ད་ལྟ་བཤད་བཞག་པའི་སྐད་ཆ་དེ་ལ་དངོས་ཡོད་གནས་སྟངས་སྒང་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་དངོས་ཡོད་གནས་སྟངས་སྒང་ལ་འདི་ཅིག་ཐབས་ལམ་ཅིག་འཚོལ་གྱི་ཡོད་པའི་གི་རྣམ་པ་ཅིག་མཐོང་གི་འདུག་འདི་ཡིན་དུས་ཙམ་པ་འདི་ལ་བསྔགས་བརྗོད་བྱེད་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད། རེད་བ། འོ་འདི་ངེད་ཀྱིས་ད་ང་ད་རིང་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ལ་ཡིན་ན་ད་ང་དབུས་གཙང་མི་མང་ཅིག་ཡིན་ན་ད་རིང་དབུས་གཙང་སྤྱི་འཐུས་ཅིག་གིས་ཡག་པོ་བཤད་སོང་བ་བསམ་བསམ་འདྲ་བོ་ཅིག་ང་ཚོ་ད་ཅིག་སོ་སོ་མ་ཆུང་བ་ཅིག་ག་ལ་བསམ་བློ་བཏང་ན་བོད་མི་མང་གི་སྤྱི་འཐུས་རེད། འདི་ནང་ནས་ཆོལ་ཁ་ནང་ནས་དབུས་གཙང་གི་ཆོལ་ཁ་རེད། འདི་ཡིན་དུས་ཙམ་པ་ལ་ད་ང་ད་རིང་དབུས་གཙང་མི་ཅིག་ཡིན་པའི་ཆ་ནས་ཨོ་ཁེ་ད་རིང་དབུས་གཙང་མི་ཅིག་གིས་དངོས་གནས་ཁོ་རང་རེད་བ། ཕོ་ཁྱོ་ག་དངོས་གནས་ཁོ་རང་དོན་སོང་བ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ཚོར་བ་དེ་སླེབས། རེད་བ། འདི་ཡིན་དུས་ཙམ་པ་ལ། འདི་ད་དངོས་གནས་ཁོ་རང་ང་ཚོ་ཚང་མས་བསྔགས་བརྗོད་བྱེད་དགོས་ཡ་ཅིག་དང་ཨ་ནི་ཟླ་བ་དབུས་གཙང་གི་སྤྱི་འཐུས་གཞན་པ་ཚོ། འདི་ནང་བཞིན་གྱི་མདོ་སྨད་ཀྱི་སྤྱི་འཐུས་ཚོ་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཟླ་བ་ཕུན་སྐྱིད་ཀྱི་ཐབས་ལམ་འཚོལ་གྱི་འདི་ག་ལ་ཁྱོད་རང་ཚོ་རྒྱབ་སྐྱོར་བྱས་ནས་ཁྱོད་རང་ཚོ་ཡིན་ནའི་མར་ཐོན་ནས་ད་འདི་ནང་ལོགས་ལ་བཤད་ཡ་གི་གོ་སྐབས་ད་ཡི་རྫོགས་ཚར་རེད། རེད་བ། ཉི་མ་10་གི་གོ་སྐབས་དེ་རྫོགས་ཚར་རེད། ཡིན་ན་ཡང་སོ་སོ་གི་དྲ་རྒྱ་ཐོག་ལ་མར་དོན་ནས་མི་མང་བརྡབ་འཁྲུག་བཏང་མཁན་མ་འགྲོ་བ་དང་མི་མང་དེ་དངོས་གནས་ཁོ་རང་ཞི་འཇམ་པོ་ཅིག་ག་ལ་གནས་ཡས་ཀྱི་ནུས་པ་ཅིག་ཁྱོད་རང་ཚོ་ལ་སྟོན་ཡས་ཀྱི་གོ་སྐབས་འདུག་ད་འདི་གོ་སྐབས་དེ་གློད་མ་གློད་དེ་སོ་སོ་ལག་པ་རེད། རེད་བ། ཡིན་ནའི་ད་འདི་སྐད་ཆ་འདི་དེ་འདྲ་ཅིག་ག་ལ་ལྟ་དགོས་རེད་བསམ་གྱི་འདུག་བསྟན་འཛིན་ཡེ་ཤེས་ཀྱི་ལ་ནི་ཁྱོད་རང་ཚོ་དྲ་རྒྱ་ག་ལ་ཐོན་གྱི་མ་རེད། ཁྱོད་རང་ཚོ་རང་གི་སྤྱི་འཐུས་དངོས་གནས་ཁོ་རང་བགྲེས་པོ་ཉམས་མྱོང་ཡོད་མཁན། བཙན་བྱོལ་སྤྱི་ཚོགས་ཧ་གོ་མཁན་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་གིས་རེད་བ། མི་ད་དབུས་གཙང་གི་དཔའ་བོ་རེད་ལབ་དགོས་རེད་བ། དཔའ་བོ་ལབ་ན་ད་དེ་འདྲའི་འདྲ་བོ་ཅིག་ག་ལ་ངོས་འཛིན་བྱེད་ན་ད་འགྲིག་གི་འདུག་ད་དབུས་གཙང་གི་དཔའ་བོ་ཁོ་རེད་ལབ་ནས་རོ། ལབ་དགོས་རོ། དབུས་གཙང་དཔའ་བོ་གཉིས་ཡོད་རེད་ལབ་ནས་རོ། དཔའ་བོ་གཅིག་དེ་རྫུན་མ་རེད་ད་ལྟ་རོ། ག་ས་ཟླ་བ་ཚེ་རིང་ད་ལྟ་རྫུན་མ་ཆགས་བསྡད་ཡོད་རེད། ངོས་ལེན་བྱེད་པ་ར་ཅིག་ཡིན་ན་དཔའ་བོ་གྲས་ལ་ངོས་འཛིན་བྱེད་ཀྱི་ཡིན་ད་རོ། ད་དངོས་གནས་ཁོ་རང་ཟླ་བ་ཕུན་སྐྱིད་ཀྱིས་ད་རིང་འདི་ལ་སོ་སོ་གི་ཁས་ལེན་བྱས་ནས་ཨེ་འདྲ་དོན་དུས་ཙམ་པ་ལ་ད་འདི་གི་ག་རེ་གསལ་པོ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་རོ། ད་ང་ཚོ་མི་མང་འཁྲུག་བསྡད་ཡ་དེ་རྒྱུ་རྐྱེན་དེ་ག་བ་ལ་ཡོད་མེད་ཧ་གོ་འདུག་རོ། མར་ཡར་ལ་བཙུགས་དུས་ཙམ་པ་ལ་ཡར་མཛུབ་གུ་བཙུགས་ནས་བཤད་ཐུབ་ཀྱི་ཡོད་རེད་རོ། ནོར་འཁྲུལ་གང་ནས་ཆགས་ཀྱི་ཡོད་རེད་ད། ང་ཚོ་སྔོན་མ་ནམ་རྒྱུན་ནས་ལབ་དེ་ནོར་འཁྲུལ་དེ་གང་ནས་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཁོ་ཚོས་ཀྱི་ཁས་མ་ལེན་པ་ལ་བརྟེན་ནས་མི་མང་ཚང་མ་ཟིང་འཁྲུག་བརྒྱབ་ནས་བསྡད་རོ། རོ། ད་ལྟ་བར་དུ་རོ་དངོས་གནས་ཁོ་རང་རྩ་འབོར་གསུམ་རོ་གསུམ་ཆ་གཉིས་ཀྱི་ཨ་ནི་ཁྲིམས་བཟོས་བཞག་རྒྱུ་ཁྲིམས་བཟོ་ལྷན་ཁང་ལབ་ཀྱི་རོ། ཁོ་ཚོ་ཁྲིམས་ཀྱི་བཟོ་ཡས་ཀྱི་ཐོབ་ཐང་དེ་ཁོ་ཚོ་ལ་ཡོད་དུས་ཙམ་པ་ལ་ད་འདིའི་ནང་ནས་ད་ལྟ་ཧ་ལམ་མ་སོང་ད་39་དེ་མདོ་སྟོད་དང་ཨ་ནི་ཆོས་བརྒྱུད་ཁག་གི་ཉར་བསྡད་རྒྱུ་འདྲ་བོ་ཅིག་མི་འདུག་39་དེ་ཡི་མར་ཤི་མ་ཆུག་ནས་ཡར་བླངས་བསྡད་མཁན་དེ་རེད། ཕྱོགས་གཅིག་ནས་ཡིན་ནའི་ཁོ་ཚོའི་གི་ཆོལ་ཁ་གསུམ་དེ། རོ། དམངས་གཙོ་འདི་ང་ཚོ་མ་ཤི་ཡའི་ཆེད་དུ། འདི་གསོན་པོ་ཉར་བསྡད་དགོས་རོ། 39་འདི། ད་39་འདི་འོས་ཤོག་སུས་བླུགས་རེད། ཆོལ་ཁ་གསུམ་ཆོས་བརྒྱུད་ཚང་མས་ཀྱིས་བླུགས་རོ། འོས་ཤོག་རོ། ཆོས་བརྒྱུད་ཁག་བྱས་ཆོལ་ཁ་གསུམ་གྱི་ཨ་ནི་སྤྱི་འཐུས་ཀྱི་བླུགས་སྐྱོར་གྱི་ཁྲིམས་ཅིག་རེད། ད་དཀའ་ངལ་འདི་དངོས་གནས་ག་བ་ལ་འཕྲད་ཀྱི་ཡོད་རེད་ལབ་ན། དཀའ་ངལ་འཕྲད་ས་གཙོ་བོ་འདི་ཁྲིམས་ཞིབ་པ་གསུམ་ལ་འཁེལ་གྱི་ཡོད་རེད། གཅིག་འགྲོ་ཚར། ད་ད་ལྟ་ཡོད་དེ་སྐྱོ་གི་ཁྲིམས་ཞིབ་པ་གཉིས་དེ་འཁེལ་གྱི་ཡོད་རེད། ང་ཚོ་དཀའ་ངལ་དེ། ད་འདི་དཀའ་ངལ་བཟོ་མཁན་དེ་སུ་རེད་ལབ་ན། ཨ་ནི་ད་ལྟ་ད་གྲོས་ཚོགས་ནང་ནས་གསལ་པོ་ཆགས་སོང་། ཀུན་དགའ་བཀྲ་ཤིས་ལབ་མ་རེད་པས། ཁོ་རང་གིས་བཙུགས་བཞག་པའི་གི་ཨ་ནི་དྲ་རྒྱ་ལབ་དགོས་རེད་པ། ཁོ་རང་གིས་བཙུགས་བཞག་པའི་གི་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་དྲ་རྒྱའི་གི་བརྒྱུད་ལམ་དང་པོ་བཙུགས་བསྡད་མཁན་དེ་ཁོ་རང་རེད་འདུག་པ། རེད་པ། ཨ་ནི་ད་ཁོའི་གི་ད་ལྟ་དྲ་རྒྱའི་གི་བརྒྱུད་ནས་ཨ་ནི་ད་འདུ་འཛི་རྙོག་དྲ་རྙོག་གླེང་ཚང་མ་རེད་པ་བདག་པོ་རྒྱག་དགོས་རེད་པ། རེད་པ། ག་རེ་བཤད་དགོས་འདུག་མི་མང་ག་འདྲས་མགོ་སྐོར་གཡོག་དགོས་འདུག་ལབ་ཡ་དེ་ཁོ་རང་གི་འགན་དེ་ཚང་མ་ཁོ་ལ་འདུག་པ། རེད་པ། ད་དེ་འདྲས་ཀྱི་མི་གཅིག་རེད་པ། སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ནོར་ཡོད་རེད། ལབ་དུས་ཙམ་པ་ལ་མི་རྙོག་གླེང་ཡོད་སྐྱོ་དེ་འདྲས་གཅིག་གནས་རིམ་མཐོ་བ་ནས་མར་དམའ་བ་ལ་བབས་ཐུབ་མཁན་གྱི་མི་གཅིག་རེད་པ། ཨ་ནི་ཨ་མེ་རི་ཀ་རང་མ་གཏོགས་གཞན་པ་བོད་སྤྱི་པ་ལ་ཨ་ནི་བོད་སྤྱི་པའི་གི་ལས་ཀ་བྱེད་དགོས་ན་ཨ་མེ་རི་ཀ་མ་གཏོགས་གཞན་པ་ག་པར་སྐུ་ཅིག་འགྲོ་གི་མེད་ལབ་མཁན་གྱི་དེ་འདྲའི་གི་མི་ག་ལབ་དགོས་རེད། སེ་ལེག་ཊིབ་ཅིག་ཡར་བསྐོས་བཞག་སོང་། ཡར་བསྐོས་པ་དང་རྙོག་དྲ་ག་རེ་སླེབས་སོང་། བུད་མེད་ཀྱི་རྙོག་དྲ་ཡོད་དེ་སྐྱོ་དེ་འདྲའི་ནང་ལོགས་ལ་གཞུང་གི་ཡིན་ནའི་མ་ལམ་སྟོན་ད་ཞུ་མཁས་པ་རེད། སློབ་སྦྱོང་ཡོད་མཁན་རེད། གཞུང་གི་ཁྲིམས་སྒྲིག་གཞི་ཧ་གོ་གི་ཡོད་རེད། གཞུང་གི་ལམ་སྟོན་ཡོད་བཞག་སྐྱོ་དེ་ག་ལ་སོ་སོ་གི་རང་མོས་ཀྱི་འདོད་པ་བྱས་ནས་ཁ་སང་མེང་གེ་ལ་ཕེབས་ནས་ཨ་ནི་ད་རྙོག་དྲ་ཅིག་བཟོས་སོང་། ད་དེ་སྐུ་ངོ་སྤེན་པ་ཚེ་རིང་གིས་ནོར་ཡོད་རེད་ཡོད་མ་རེད། གསལ་པོ་རེད་པ། ནོར་སྐྱོ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། རེད་པ། འདི་གཅིག་བྱས། ད་འདིའི་ནང་ནས་ག་ལབ་དགོས་རེད་ད། ངས་བརྗེད་ཐོ་ཁ་ཤས་ཅིག་རྒྱག་ཡོད་རེད་པ། ད་དོན་དག་རྡོག་རྡོག་ག་རེ་རེད། དཀའ་ངལ་དེ་ག་པ་ལ་ཐུག་གི་ཡོད་རེད་ལབ་ན། གཞུང་ཞབས་པ་ཁ་ཤས་ཅིག་གིས་ཡར་འབུད་རྒྱག་བཏང་རེད་པ། ཡིན་ནའི་དཀའ་ངལ་ཆེ་ཤོས་དེ་ག་པ་ལ་རེད། དཀའ་ངལ་ཆེ་ཤོས་དེ། མར་དགོངས་པ་ཞུ་དུས་ཙམ་པ་ལ་གསར་འགོད་གསལ་བསྒྲགས་བྱས་ནས་རེད་པ། ད་ལྟ་བར་དུ་མར་དགོངས་པ་ཞུ་དུས་ཙམ་པ་ལ་གསར་འགོད་གསལ་བསྒྲགས་བྱས་ནས་དགོངས་པ་ཞུས་རེད་པ། ཡིན་ནའི་ཡར་གཞུང་ཞབས་པ་མང་པོ་ཅིག་གིས་སྙན་ཞུ་བརྒྱབ་ནས་ཡར་འབུད་རྒྱག་བཏང་ནས་ཁྲིམས་ཞིབ་པ་ཡར་སླེབས་དུས་ཙམ་པ་ལ་དཀའ་ངལ་ང་ཚོ་ལ་དཀའ་ངལ་དེ་ཚོ་ཊེག་ནི་ཀལ་དེ་ཚོ་ཧ་གོ་ན་དཔེ་གལ་ཆེན་པོ་རེད། རེད་ རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ཡར་སླེབས་ནས་ད་ལྟ་བར་དུ་གཞུང་གི་ལས་ཀ་བྱེད་ཀྱི་ཡིན། ལས་ཀ་འགོ་བཙུགས་ཀྱི་ཡིན་ལབ་ནས་གསར་འགོད་གསལ་བསྒྲགས་ད་ལྟ་བར་དུ་བཏང་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་གླ་ཆ་ཟ་བསྡད་ཡས་དང་དེ་ཚོ་ཚང་མ་དངོས་གནས་བྱས་ན་unofficial་ཆགས་ཀྱི་ཡོད་རེད། ཨིན་ཇི་སྐད་ནས་ལབ་སོང་ན་ད་འདི་ཁྲིམས་ཞིབ་པ་ཁོ་རང་ཚོ་དང་པོ་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་བ་ར་ཅིག་ཡིན་ན་རེད་ད། མར་འགྲོ་དུས་ཙམ་པ་ལ་ཁོ་ཚོ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་མར་ཕུད་ནས། མར་ཐོན་ཚར་བའི་རྗེས་ལ། རོ། ཡར་སླེབས། ཤུལ་ནས་ཡིན་ན་ཅིག་འགྲོ་ཡིན། ལས་ཀ་གཡུག་མེད། ཤུལ་ནས་ཡིན་ན་ཅིག་འགྲོ་ཡིན་ལབ་ནས་ད་ཁོ་ཚོ་སྒོ་ནས་མ་འཛུལ། སྒེའུ་ཁུང་ནས་འཛུལ་ནས་སླེབས། འདི་སྒེའུ་ཁུང་ནས་འབུད་རྒྱག་བཏང་མཁན་དེ་ཚོ་གཞུང་ཞབས་པ་ཟུར་པ་ཅིག་ཟུར་པ་ཁ་ཤས་ཅིག་དང་ཨ་ནི། དེའི་ནང་ནས་ད་མི་སྣ་ཆེ་ཡ་མང་པོ་ཅིག་གིས་ཡར་འབུད་རྒྱག་བཏང་། ད་དཀའ་ངལ་འདི་ག་པར་འཕྲད་རེད་བ། འདི་ཡང་བསྐྱར་ཁྱོད་རང་ཚོ་དོ་སྣང་བྱེད་ཡ། ད་ལྟ་བར་དུ། རེད་བ། ཁོ་རང་ཚོ་གིས་officially་ང་ཚོའི་ལས་ཀ་འགོ་བཙུགས་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། དེ་ད་ལྟ་བར་དུ་གསར་འགོད་གསལ་བསྒྲགས་བྱས་ཡོད་མ་རེད། མར་འགྲོ་དུས་གསར་འགོད་གསལ་བསྒྲགས་བྱས་ནས་འགྲོ་རེད། ཡིན་ནའི་ཡར་སླེབས་དུས་ཙམ་པ་ད་ང་ཚོ་ལས་ཀ་འགོ་བཙུགས་ཀྱི་ཡིན་ལབ་ནས་གསར་འགོད་གསལ་བསྒྲགས་དེ་ད་ལྟ་བར་དུ་བྱས་ཡོད་མ་རེད། རེད་བ། དཀའ་ངལ་འོ་འདིར། འདི་བྱེད་དུས་ཙམ་པ་ལ། ད་ང་ཚོ་ལས་ཀ་འགོ་བཙུགས་ཀྱི་ཡིན། ག་རེ་རྙོག་དྲ་ག་རེ་ཡོད་མེད་ལ་མ་བལྟས་པ་བྱས་ཁོ་རང་ཚོ་གི་ལས་ཀ་བྱེད་དགོས་ཡ་དེ་ཏག་ཏག་བྱས་ཡོད་མ་རེད་ད་ལྟ་བར་དུ། འདི་ག་རེ་བྱས་ནས་བྱས་ཡོད་མ་རེད་ལབ་ན། ཁོ་རང་ཚོ་ཡར་སླེབས་རེད་མ་གཏོགས་འབུད་རྒྱག་བཏང་ནས་ཡར་སླེབས་རེད་ད། ག་ལབ་དགོས་རེད། ཁྲིམས་ཞིབ་པ་གསུམ་ཡར་སླེབས་རེད་མ་གཏོགས་རེད་བ། ཁོ་རང་ཚོ་ཡིན་ནའི་གདེང་ཚོད་ཡོད་མ་རེད། ང་ཚོ་ཁྲིམས་ཞིབ་པ་ཡིན་བསམ་པའི་གི་ཚོར་བ་དེ་ཡོད་མ་རེད། འདི་མེད་པའི་རྒྱུ་མཚན་ལ་བརྟེན་ནས་གསར་འགོད་གསལ་བསྒྲགས་བྱས་ཡོད་མ་རེད། ང་ཚོ་ལས་ཀ་འགོ་བཙུགས་ཀྱི་ཡིན་ལབ་ནས། རེད་བ། འདི་ཚོ་point་གཅིག་རེད། འདི་ཡག་པོ་ཧ་གོ་དགོས་རེད་བསམ་གྱི་འདུག་རེད་བ་ཡ། ཨ་ནི་ཁ་སང་ཉེ་བའི་ཆར་ལ་ཀུན་དགའ་བཀྲ་ཤིས་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། རེད་བ། ཁོ་རང་ལ་ཨ་ནི་དྲ་རྒྱ་ཅིག་བཙུགས་ནས། དྲ་རྒྱ་འདི་ཡོད་པ་སུས་ཁུངས་སྐྱེལ་ཡོད་རེད་ལབ་ན། ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་གི་ཡོད་རེད། སྐུ་ངོ་ངག་དབང་རབ་རྒྱས་ལགས་ཀྱིས་ཨ་ནི་ཐུགས་རྗེ་ལེགས་པོ་ཞུ་ཞུ་གི་རེད། ཡང་བསྐྱར་ཡར་ཕེབས་པ་དེ་ལ་ཐུགས་རྗེ་ཆེ། དེ་ཚོ་ཚང་མ་ཞུས་ཡོད་རེད། དེའི་ནང་ནས་མི་མང་པོ་ཅིག་གཞུང་ཞབས་པ་རྙིང་པ་མང་པོ་ཅིག་གིས་ཨ་ནི་མིང་བྱས་ནས་ད་ལྟ་དྲ་རྒྱ་ཅིག་འགྲོ་བསྡད་ཡོད་རེད། དྲ་རྒྱ་དེ་སྒོ་བརྒྱབ་དགོས་རེད་ད། རེད་བ། གཞུང་ཞབས་པ་དངོས་གནས་ཁོ་རང་ལས་ཀ་དཀའ་ལས་བརྒྱབ་ཡོད་ན་ཁྱོད་རང་ཚོ་གིས། རེད་བ། ཁྱོད་རང་ཚོ་ལ་ཆེ་མཐོང་དགོས་ཡོད་ན། རེད་བ། ད་རྒན་ཡོལ་ཐོན་པའི་རྗེས་ལ་ཨ་ནི་ཆབ་སྲིད་དང་འབྲེལ་བ་མ་བྱེད་པའི་ཐོག་ནས་སོ་སོ་སྒེར་གྱི་ངོ་ཕྱོགས་ནས་མི་འདོད་པའི་མིང་འདི་ཡག་པོ་ཅིག་གནས་དགོས་ཡོད་ན། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་རྒྱུ་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ད་དྲུ་བ་དྲུ་བཏང་རྒྱུ་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མི་མང་ཉམ་ཆུང་གི་innocent་ལ་རྩེད་མོ་རྩེ་རྒྱུ་ཡོད་མ་རེད། ཁྱོད་རང་ཚོ་རྡ་རམ་ས་ལ་གང་ཚ་ཧ་གོ་གི་ཡོད་མདོག་མདོག་བྱས་ནས། རྡ་རམ་ས་ལ་གང་ཚ་ལག་པ་གི་མཐིལ་ལ་ཡོད་མདོག་མདོག་བྱས་ནས་རེད་བ། སྤྱི་ཚོགས་དཀྲུག་དཀྲུག་བཏང་མཁན་གཙོ་བོ་དེ་གཞུང་ཞབས་པ་ཟུར་པ་ཚོ་ཡིན་ད། རེད་བ། འདི་ཧ་གོ་དགོས་རེད། ད་རིང་ངེད་ཀྱིས་འདི་ནས་དངོས་གནས་ཁོ་རང་གཞུང་ཞབས་པ་ཟུར་པ་ཚོ་གི་ཟུར་པ་ཚང་མ་ལབ་ཀྱི་མེད་ད། འདི་ནང་ནས་ཟུར་པ་མང་པོ་ཡོད། ང་ངོ་ཤེས་པ་དེ་འདྲའི་གི་ངོས་ལེན་མེད་ཀྱོག་འདི་ཚོ་ལ་རྒྱབ་སྐྱོར་མེད་ཀྱོག་མང་པོ་ཡོད། རེད་བ། ཡིན་ནའི་གཞུང་ཞབས་པ་ཐེབས་ཆག་ཁ་ཤས་ཅིག་ད་ལྟ་བར་དུ་power trip་ལབ་ར། ལས་ཀ་ཚར་ཚར་ན་ང་ཚོ་ལབ་ཡོད། ལས་ཀ་ཚར་ཚར་ན་ད་དུང་དབང་ཆ་དེ་བློས་བཏང་མ་ཐུབ་མཁན་གཞུང་ཞབས་པ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མས་ཀྱི་ད་ལྟ་ཁྱོད་རང་ཚོ་དངོས་གནས་ཁོ་རང་དབུས་བོད་མིའི་སྒྲིག་འཛུགས་ལ་ཇུས་གཏོགས་ཡོད་མ་རེད། རེད་བ། ཁྱོད་རང་ཚོ་འདི་འདྲའི་གནོན་ཤུགས་སྤྲད་ཡ་དང་མཚན་རྟགས་བསྡུ་རུབ་བྱེད་ཡ་གི་རེད་བ། ཁྱོད་རང་ཚོ་གཞུང་ཞབས་པ་མིང་མ་འཁྱེར་བའི་ཐོག་ནས། རེད་བ། ཁྱོད་རང་ཚོ་མཚན་ཐོ་བསྡུ་རུབ་བྱེད་ན་འགྲིག་གི་རེད། མི་མང་དཀྱུས་མ་དང་གཅིག་མཚུངས་རེད། ཁྱོད་རང་ཚོ་གི་མཚན་རྟགས་བསྡུ་རུབ་བྱེད་དུས་ཙམ་པ་ལ་གཞུང་ཞབས་པ་ལབ་ནས་གཞུང་ཞབས་པ་ལབ་ནས་རེད་བ། གཞུང་ལ་ཞབས་ཕྱི་ཞུ་མཁན་རྙིང་པ་ཡིན་པའི་གི་མིང་ཅིག་འཁྱེར་གྱི་འདུག་འདི་ལབ་དུས་ཙམ་པ་གཞུང་འདི་ང་ཚོའི་གཞུང་རེད། མི་མང་ཚང་མའི་གི་གཞུང་རེད། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་མིང་འདི་འཁྱེར་རྒྱུ་ཡོད་མ་རེད། འདི་གལ་ཆེན་པོ་དཔེ་རེད། རེད་བ། འདི་མགོ་ཚོས་དགོས་རེད་ད། ཁྱོད་རང་ཚོ་གཞུང་ཞབས་པ་ལབ་དུས་ཙམ་པ་ལ་རྩེད་མོ་གཉིས་རྩེ་གི་ཡོད་བ་དེ་མི་མང་གིས་མགོ་ཚོས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་ཚིག་གི་སྒང་ལ་ཁྱོད་རང་ཚོ་མིང་མ་སླེབས་སྔོན་ལ་གཞུང་ལབ་དུས་ཙམ་པ་སླེབས་ཡོང་དུས་ཙམ་པ་ལ་མི་མང་དེ་ལ་ཡིད་ཆེས་བྱེད་དགོས་རེད། ཨ་ནི་ཁྱོད་རང་ཚོ་གི་སྒང་ནས་མར་དངོས་གནས་ཁོ་རང་ལྷག་བསམ་རྣམ་དག་མི་རིགས་དང་ལ་རྒྱ་བོད་རྒྱལ་ཁབ་དང་ཨ་ནི་ཚང་མ་མི་མང་ལ་བདེ་སྡུག་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་བ་ར་ཅིག་ཡིན་ན་འགྲིག་གི་རེད། མི་མང་གིས་འདི་ལ་ཁས་ལེན་ན། ཡིན་ནའི་ཁྱོད་རང་ཚོ་གི་ལས་ཀ་བྱེད་ཡ་དེ་མ་བིན་ཁྲམ་པ་གཡོ་སྒྱུ་power་། དབང་ཆ་བེད་སྤྱོད་བྱེད་ཡ་ཅིག་དང་དབང་ཆ་བེད་སྤྱོད་ལོག་པ་བྱེད་ཡ་ཅིག་དེ་འདྲ་རྐྱང་རྐྱང་གི་ལས་ཀ་ཅིག་ལས་འགུལ་ཅིག་བརྩམ་གྱི་ཡོད་དུས་ཙམ་པ་ལ་འདི་མི་མང་མགོ་ཚོས་མཁན་ཧ་ལམ་དཀོན་པོ་རེད། ཉུང་ཉུང་རེད། ཉུང་ཤས་ཅིག་གི་མགོ་མ་གཏོགས་ཚུད་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་མང་ང་འདི་ལ་བརྡབ་དཀྲུག་བཏང་ཡ་དང་དཀྲུག་ཤིང་རྒྱག་ཡ་དང་རྙོག་དྲ་ཚང་མ་འདི་ནས་བཟོ་གི་ཡོད་རེད། ད་དཀའ་ངལ་འདི་ཡིན་དུས་ཙམ་པ་ལ་འདི་མཚམས་འཇོག་བྱེད་དགོས་རེད། བདེན་སྲུང་ཡིན་ན་ཡང་རོ། གཞུང་ཞབས་པ་ཟུར་པ་ལ་ཨ་ནི་ད་ལྟ་བར་དུ་ད་ཁྱོད་རང་ཚོ་གི་བྱེད་པ་ལ་ཐུགས་རྗེ་ཆེ། ད་ད་རིང་ནས་ཆབ་སྲིད་སྒང་ལ་མི་འདུག་ཁྱོད་རང་ཚོ་གུ་རུབ་བྱས་ནས་དེ་འདྲའི་མ་བྱེད་རོགས་བྱེད་ལབ་ནས་རོ། འདི་བདེན་སྲུང་ཡིན་ནའི་མ་བཀའ་བཏང་དགོས་རེད་བསམ་གྱི་འདུག་གཞན་པ་ང་ཚོ་འདི་ནང་ལ་རང་ལངས་ཆང་ལངས་བྱས་ནས་ངས་ཁ་སང་ཞུས་པ་ནང་བཞིན་རེད། རྙོག་དྲ་འདི་མདོ་སྟོད་མདོ་སྨད་དབུས་གཙང་གི་རྙོག་དྲ་མ་རེད། ཆོལ་ཁའི་རྙོག་དྲ་མ་རེད། ཆོལ་ཁའི་རྙོག་དྲ་བཟོ་གི་ཡོད་རེད། ཁྱོད་རང་ཚོ་ཆོལ་ཁའི་རྙོག་དྲ་དེ་ཁྱོད་རང་ཚོ་གི་མི་མང་ནང་ལོགས་ལ་ཆོལ་ཁའི་རྙོག་དྲ་བཏང་གི་ཡོད་རེད། རེད་བ། མདོ་སྟོད་མདོ་སྨད་དབུས་གཙང་གི་རྙོག་དྲ་དེ་མ་རེད། མི་མང་ག་རེ་ཧ་གོ་དགོས་རེད་ལབ་ན། འདི་རྐུབ་བཀྱག་ཅིག་དང་པ་ཝར་ཅིག་དང་རེད་བ། སོ་སོ་གི་དབང་ཆ་དེ་མི་འདུག་རྫོགས་ཡ་མེད་རྒྱུ་ཅིག་བཟོ་ཡ་གི་ཐབས་ལམ་སྒང་ལ་བྱེད་ཀྱི་ཡོད་རེད། ལས་ཀ་དེ་ཚང་མ་འདི་ཧ་གོ་དགོས་རེད། གསལ་པོ་ཧ་གོ་དགོས་རེད་བ། ད་ང་ཚོས་འདི་ནང་ནས་ད་རིང་གི་གྲོས་ཚོགས་ཚོགས་པའི་གི་ནང་ནས་ག་རེ་གསལ་པོ་ཧ་གོ་གི་ཡོད་རེད། སུ་མ་བིན་ཆགས་ཀྱི་ཡོད་རེད། ངས་འགྲེལ་བཤད་རྒྱག་དགོས་རེད་བ། གྲོས་ཚོགས་ནང་ལོགས་ལ་སྤྱི་བཏང་གི་ང་ཚོའི་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད། དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་གཞུང་ལབ་ན་འདྲ། བོད་གཞུང་ལབ་ན་འདྲ། དབུས་བོད་མིའི་སྒྲིག་འཛུགས་ལབ་ན་འདྲ་རེད་བ། འདི་ལ་བཙོན་ཁང་མེད་པ་ཅིག་དང་། དམག་མི་མེད་པ་ཅིག་དང་། ཉེན་རྟོག་པ་མེད་པ་ཅིག་དང་། འདི་འདྲའི་ཡིན་པའི་གི་འབྲས་བུ་ལ་བརྟེན་ནས་འདི་འདྲའི་མེད་པའི་གི་རེད་བ། དེ་འདྲའི་གི་ད་ང་ཚོ་གཞན་དབང་སྟབས་བསྟུན་གྱི་གཞུང་ཅིག་ཡིན་པ་ལ་བརྟེན་ནས། སྤྱི་འཐུས་ཡིན་ནའི་ཧམ་པ་བཤད་ནས། མ་བིན་བཤད་ནས། གྲོས་ཚོགས་ནང་ལོགས་ལ་མ་བིན་བཤད་ཡ་དེ། འདི་དཔེ་ཚད་ལས་བརྒལ་བ་བཟང་སྤྱོད། བོད་པ་གི་བོད་པ་ཡིན་པའི་ཆ་ནས་བཟང་སྤྱོད་དང་འགལ་གྱི་ཡོད་རེད་ད། མ་བིན་བཤད་ཡ་དེ། རེད་བ། འདི་མ་བིན་བཤད་པ་དེ་གསལ་པོ་ཞེ་པོ་ཅིག་ཁ་སང་སྤྱི་འཐུས་མདོ་སྟོད་ཀྱི་སྤྱི་འཐུས་ལབ་དགོས་རེད་བ། བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་གིས་ཨ་ནི་གསལ་བཤད་གནང་ནས། འདིའི་རྗེས་ལ་ཚོགས་གཙོ་རང་གིས་བཞེས་ནས་ང་ཚོ་དེ་འདྲ་བཤད་རྒྱུ་མ་བྱུང་ད་ལབ་ནས། ཨ་མདོ་སྤྱི་འཐུས་དེ་རྙོག་དྲ་རེད། ག་བ་ལ་འགྲོ་ན་རྙོག་དྲ་རེད་ཤག་ཨ་མདོ་སྤྱི་འཐུས་དེ། ཁོ་རང་མཚན་འདི་ད་གང་གལ་ཆེན་པོ་རེད་མི་འདུག་ང་མི་གལ་ཆེན་པོ་དེ་ཚོ་གི་མིང་དེ་ཚོ་ངའི་ཀླད་པ་ལ་ཉར་གི་མེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་འདྲ་བོ་ཅིག་ཡིན་ན། ཨ་ནི་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡིག་ཆ་ཨང་ཀི་39་དེ། ཨ་ནི་འདིའི་སྐོར་ལ་ཤེས་ཀྱི་མེད་ལབ་ནས་ཁྱོད་ཚོ་ཁས་ལེན་བྱས་ཙང་ང་ཚོའི་ནང་ལོགས་ཡར་སླེབས་རེད། དོན་དག་བཤད་ནས་ཧ་ལས་མ་སོང་། ད་ཡིག་ཆ་ཨང་ཀི་39་དེ་ཨ་ནི་རྩིས་མེད་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་བཏང་བ་འདྲ་བོ་ཅིག་སྐད་ཆ་བཤད་དུས་ཙམ་པ་ལ། འདི་ཚོགས་གཙོ་གིས་དེ་ལ་ང་ཚོ་རྩ་བ་ཉིད་ནས་བྱེད་རྒྱུ་མ་བྱུང་ད་ལབ་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་རེད་ལབ། ད་མི་འདི་གིས་གྲོས་ཚོགས་ནང་ལོགས་ལ་མ་བིན་བཤད་ཐུབ་མཁན་གྱི་མི་ཅིག་ཡིན་ན། ད་ཁོས་ཁོ་རང་སྒེར་གྱི་མི་ཚེ་ལ་ག་ཚོད་ཀྱི་མ་བིན་བཤད་ཀྱི་ཡོད་ཀྱི་རེད། ཁོ་རང་གི་ཨ་ནི་ཁོ་ལ་མགོ་འཁོར་མཁན་གྱི་མི་དེ་ཚོ་ལ་ཁོས་ག་ཚོད་མགོ་སྐོར་གཡོག་གི་ཡོད་རེད། འདི་ཚོ་ཚང་མ་རྙོག་དྲའི་གི། ང་ཚོ་རྙོག་དྲ་གི་གཞི་རྩ་དེ་འདི་ཚོ་ཆགས་ཀྱི་ཡོད་རེད་ད། མ་བིན་བཤད་ཡ་དང་། རོ། ཁྲམ་པ་བཤད་ཡ། ཧམ་པ་བཤད་ཡ། ཁོ་རང་འདྲ་བོ་ཅིག་ཡིན་ན་ལབ་རྒྱུ་ལེན་རྒྱུ་སྟོབས་ན་འདུག་ཁོ་རང་ཡིན་ན་མདོ་སྨད་ནང་ལོགས་ལ་ཁོ་ལ་མ་དགའ་མཁན་ཨ་མདོ་རྔ་བ་མང་པོ་ཅིག་གིས་ཁོས་དེའི་ནང་ལོགས་ལ་དབང་ཆ་བེད་སྤྱོད་བྱས་ནས་གང་བྱུང་མང་བྱུང་བཤད་ཡོང་དུས་ཙམ་པ་ཨ་མདོ་རྔ་བ་མང་པོ་ཅིག་གིས་ཁོ་ལ་ངོ་རྒོལ་རྒྱག་གི་འདུག་བ། མདོ་སྨད་ཀྱི་ནང་ལོགས་ནས་ཁོ་མདོ་སྨད་ཀྱི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད་བ། ཡིན་ནའི་ཁོ་རང་གིས་བོད་ཆོལ་ཁ་གསུམ་ད་དཀྲུག་དཀྲུག་བཏང་དང་བཏང་། མདོ་སྨད་ནང་ལོགས་ལ་ཁོས་དཀྲུག་དཀྲུག་བཏང་ཡ་གི་ཐབས་ཤེས་བྱས་ནས་མདོ་སྨད་ཨ་མདོ་རྔ་བ་མང་པོ་ཅིག་གིས་ཨ་ནི་ཁོ་ལ་ངོ་རྒོལ་རྒྱག་གི་ཡོད་རེད། ཁོ་ལ་ཁོས་ཁོ་ལ་རྒྱབ་སྐྱོར་ཡོད་མ་རེད། ཁོ་ལ་འདི་ཧ་གོ་གི་ཡོད་རེད་ད། ཨ་མདོ་ལབ་དུས་ཨ་མདོ་ཚང་མ་གཅིག་པ་ཡིན་པ་འདྲ་བོ་ཅིག་ངོས་འཛིན་བྱེད་ཡ་ཡོད་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་གི་ད་ལྟའི་སྐབས་སུ་བབས་པའི་གི་གནས་སྟངས་ལ་ལྟ་བ་ར་ཅིག་ཡིན་ན། ཁོས་ཨ་མདོ་རྔ་བ་ནང་ལོགས་ལ། ཨ་ནི་ཅིག་ཨ་མདོ་རྔ་བ་ལ་ཅིག་ཁོ་རང་གི་ཡང་རྙོག་དྲ་ཅིག་ཆགས་བསྡད་ཡོད་རེད། རྔ་བ་མང་པོ་ཅིག་ཁོས་དྲང་པོ་བྱེད་ཀྱི་མེད་པ་དང་ཁོ་ཏག་ཏག་འགྲོ་གི་མེད་པའི་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། འདི་ཧ་གོ་དགོས་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ཆོལ་ཁ་གསུམ་དཀྲུག་དཀྲུག་བཏང་ཡ་ལ་100%་བཏང་གི་རེད་ད། ཁོ་རང་གི་དངོས་གནས་ཁོ་རང་སྐྱེ་ས་ཡོད་རེད་བ། ཁོ་རང་གི་ཆོལ་ཁ་འདིའི་ནང་ལོགས་ལ་ཁོ་ཏག་ཏག་ཅིག་བསྡད་ཐུབ་ཀྱི་མེད་དུས་ཙམ་པ་ལ་ཁོ་དེ་འདྲའི་སྡིངས་ཆ་ཆེན་པོ་ཅིག་སྒང་ལ་བཏང་ཡ་གི་མ་འོངས་པ་ལ་མདོ་སྨད་ཡིན་ནའི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཡ་དེ་ཚོ་གྲས་མི་དེ་ཚོ་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་བ། ད་མདོ་སྨད་སྤྱི་འཐུས་ཅིག་གིས་མ་བིན་བཤད་སོང་ལབ་ཀྱི་རེད་བ། ཁྱེར་ཡ་ཁོ་མིང་མདོ་སྨད་ཨ་མདོ་གངས་རྩེ་གི་མིང་ཁྱེར་ནས་རེད་བ། མི་ཐེབས་ཆག་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དོན་དག་རྡོག་རྡོག་ད་དེ་ནས་མར་བབས་ནས་རེད་བ། མཐའ་མའི་སྡོམ་དེ། མཐའ་མའི་སྡོམ་དེ། ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ཡིན་ན་ད་ཁ་སང་ཅིག་ག་ལ་འོ་རེད། ཟླ་བ་ཕུན་སྐྱིད་ཀྱིས་ད་ང་ཚོ་དེ་འདྲས་ཡིན་ན་ང་ཚོ་ད་ལྟ་དེ་ཨ་འབྲུག་ཚེ་བརྟན་གྱིས་གསུངས་པ་ནང་བཞིན་རེད། ང་ཚོ་ཚང་མ་གིས་མང་གཙོ་ཀ་བ་གསུམ་ཡི་གེ་བཞག་དགོས་རོ། ང་ཚོ་ཚང་མ་དགོངས་པ་ཞུ་དགོས་རོ། མི་མང་པོ་ཅིག་གིས་ཨོ་དེ་འདྲས་བྱེད་པ་ར་ཅིག་ཡིན་ན་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ཡང་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ཡང་འདི་ལ་འགྲེལ་བཤད་ཅིག་རྒྱག་ཡོད་རོ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་འགྲེལ་བཤད་འདི་ལ་རོ། དྲང་པོ་ལབ་འོ་ང་དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཁོ་རང་མཁས་པ་ཅིག་དང་། ཨ་ནི་བཙན་བྱོལ་གྱི་དབུས་བོད་མིའི་སྒྲིག་འཛུགས་དང་སྒྲིག་གཞི་སྒང་ལ་རོ། བཅའ་ཁྲིམས་སྒང་ལ་དཔེ་གསལ་པོ་ཡོད་སྐྱོ་ཅིག་དང་མཁས་པ་ཡིན་སྐྱོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རོ། ཡིན་ནས། ཁ་སང་ད་ང་ཚོ་དེ་འདྲ་བྱེད་པ་ར་ཅིག་ཡིན་ན་ཨ་ནི་ཡང་ང་ཚོ་ཡང་བསྐྱར་མི་གསར་པ་བསྐོ་ཐུབ་ཀྱི་མ་རེད། བཅའ་ཁྲིམས་ཀྱི་དགོངས་དོན་གཞི་བཟུང་བྱས་ནས་འགྲོ་བ་ར་ཅིག་ཡིན་ན་མི་གསར་པ་བསྐོ་ཐུབ་ཀྱི་མ་རེད། འདི་ག་བྱས་ནས་ང་ཚོ་དེ་ལ་ཕྱི་སུ་ཅི་ཡང་དམ་འབུལ་བྱེད་ས་དང་དེ་འདྲ་སུ་ཅི་ཡང་མེད་དུས་ཙམ་པ་ང་ཚོ་བསྐོ་ཐུབ་ཀྱི་མ་རེད། དཀའ་ངལ་འོན་ཏེ་རོ། དཀའ་ངལ་འོན་ཏེ་ཤི་བར། ད་འདི་དཀའ་ངལ་འདི་ཅིག་ངེད་ཀྱི་ལྟ་ཚུལ་བྱེད་པ་ར་ཅིག་ཡིན་ན་གོང་ས་མཆོག་རྒྱ་གར་ལ་ང་ཚོ་བོད་ཤོར་ནས་རྒྱ་གར་ལ་ཕེབས་དུས་ཙམ་པ་ལ་མང་གཙོ་ཀ་བ་གསུམ་ཡོད་མ་རེད་དང་པོ། དྲི་བ་གཅིག་འདིར་རོ། ཡིན་ནའི་གོང་ས་མཆོག་གིས་མང་གཙོ་ཀ་བ་གསུམ་བཙུགས་ཡོད་རེད། རོ། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གཞུང་གཅིག་ཟིན་ཡ་རག་ཡོད་རེད། གཞུང་གཅིག་ཟིན་ནས་ང་ཚོ་ཡི་དེ་ལ་མང་གཙོ་ཀ་བ་གསུམ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ནི་གཅིག་བཙུགས་ནས་མི་འདོད། མང་གཙོ་ཀ་བ་གསུམ་གཅིག་འགོ་བཙུགས་ནས། གཅིག་གཅིག་གཅིག་བྱས་ནས་འགོ་བཙུགས། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཌི་སོལ་བྱེད་པ་ར་ཅིག་ཡིན་ན་མི་མ་རག་པ་དང་མི་སྡུག་བསྔལ་འདི་འོ་འདི་གི་སེམས་ཁྲལ་འདི་རྩ་བ་ཉིད་ནས་བྱེད་དགོས་མ་རེད་བསམ་གྱི་འདུག་རོ། གལ་སྲིད་དངོས་གནས་ཁོ་རང་ང་ནི་ཟླ་བ་ཕུན་སྐྱིད་དང་ཁོང་ཚོ་གི་ད་རིང་འདི་ལ། བཀའ་ཤག་ཡང་མེད་པ་བྱས། སྤྱི་འཐུས་ཚང་མ་མེད་པ་བྱས། རོ། དེ་ནང་བཞིན་ཁྲིམས་ཞིབ་ཁང་ཚང་མ་ཁྲིམས་དཔོན་ཚང་མ་མེད་པ་བྱས། རོ། མང་གཙོ་ཀ་བ་གསུམ་གཅིག་པོ་བཞག་ལབ་ཡ་དེ་ང་སྐད་ཆ་དེ་དཔེ་རྣ་བར་འགྲོ་གི་ཡོད་རེད། འདི་སྐད་ཆ་དེ་ལ་ཟླ་བ་ཕུན་སྐྱིད་ཀྱིས་རྒྱབ་སྐྱོར་བྱས་སོང་། ང་རྣ་བར་འགྲོ་གི་ཡོད་རེད། སྐད་ཆ་ཟླ་བ་ཕུན་སྐྱིད་ད་རིང་དེ་ལ་དངོས་གནས་ཁོ་རང་ཅིག་རྐུབ་བཀྱག་གཅིག་པོ་གཅིག་གི་དོན་དག་མིན་པ་དང་མི་མང་ལ་བསམ་བློ་བཏང་གི་ཡོད་པ་ཅིག་དང་དེ་འདྲའི་གི་ཚོར་བ་ཅིག་སླེབས། ང་ཚོ་ལ་དཀའ་ངལ་ག་རེ་རེད་ད་ལྟ་དེ། 39 དེ་ཐག་གཅོད་མ་ཐུབ་ནས་དཀའ་ངལ་རོ། རོ། ཌི་སོལ་བྱེད་དགོས་རེད་བསམ་གྱི་འདུག་ཚང་མ་རོ། འདི་གཅིག་རེད། ད་ང་ཚོ། དེ་ནས། འདི་ལབ་པའི་རྗེས་ལ། ཨ་ནི་ང་ཚོ་བཀའ་བློན་རྒྱ་རི་སྒྲོལ་མ་ལགས། རྒྱ་རི་སྒྲོལ་མས་ཀྱིས་དངོས་གནས་ཁོ་རང་ངས་ནམ་རྒྱུན་ད་མི་དེ་ཚོས་བཤད་སྲོལ་བྱེད་པ་ར་བྱས་ཡིན་ན། རྒྱ་རི་སྒྲོལ་མ་ལ་རྣམ་པ་གཉིས་སྟོན་ཡ་ཡོད། རྣམ་པ་གཅིག་ལ་དཔེ་བུད་མེད་འཇོན་པོ། དངོས་གནས་ཁོ་རང་སྡིངས་ཆ་ག་བ་ལ་བཏང་བཞག་ན་དཔེ་འཇོན་པོ་ཅིག་དང་ཨ་ནི་ནུས་པ་སྟོན་ཐུབ་མཁན་དང་བུད་མེད་དཔེ་ཁོ་རང་སྟོབས་ཤུགས་ཆེན་པོ་ཅིག་ལ་ངོས་འཛིན་བྱེད་དགོས། ཕྱོགས་གཅིག་ལ། ཕྱོགས་གཅིག་རྣམ་པ་གཅིག་ལ་དཔེ་སྤུ་གུ་འདྲ་བོ་ཆགས་འགྲོ་གི་རེད་ལབ་ཡ་ཅིག་ཡོད། འདི་དངོས་ཡོད་གནས་སྟངས་རེད་དོ། ཅེས་ཆོ་ཅེས་མེད་སྐྱོ་སྤུ་གུ་འདྲ་བོ་ཆགས་འགྲོ་གི་འདུག་འདི་ཡིན་དུས་ཙམ་པ་རྒྱ་རི་སྒྲོལ་མ་ལ་རྣམ་པ་གཉིས་འདུག་དེ་རྒྱ་རི་སྒྲོལ་མ་དང་པོ་ག་རེ་བཟོས་དགོས་ལབ་ན། ཁྱེད་རང་སུ་ཡིན་པ། འོ་འདི་ད་ལྟ་ཁྱོད་རང་གིས་ད་རྒྱ་རི་སྒྲོལ་མ། ད་བཀའ་བློན་རྒྱ་རི་སྒྲོལ་མ་ལབ་ཀྱི་རེད་བ། བཀའ་བློན་རྒྱ་རི་སྒྲོལ་མས་ཀྱིས་ཁྱོད་རང་སུ་ཡིན་པ་དེ་མི་མང་ལ་ད་ལྟ་ཡག་པོ་ཅིག་མི་མང་གིས་མགོ་ཚོས་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་འདི་གཉིས་ནང་ནས་གཅིག་བདམས་དགོས་རེད་ད། བུད་མེད་འཇོན་པོ་བོད་རྒྱལ་ཁབ་དང་མི་རིགས་ཁྱོད་རང་ནང་མི་གི་བློས་བཏང་བྱས་པ་ནང་བཞིན་རོ། ཨ་མ་རྨོ་མོ་ཚང་མས་ཀྱི་བློས་བཏང་བྱས་པ་ནང་བཞིན་གལ་སྲིད་ཉ་རོང་འདི་རོ། མིང་ཆེན་པོ་ཅིག་དང་ཉ་རོང་འདི་ཨ་ནི་ཉ་རོང་གི་མི་མང་ཚོ་ལ་རོ། ཨ་ནི་མགོ་མ་སྒུར་བ་ཅིག་བཟོ་དགོས་ཡོད་ན། ཁྱེད་རང་ལངས་ཕྱོགས་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གོ་རོ། ཁྱེད་རང་ཨ་མ་ལགས་ཀྱིས་བྱས་བཞག་རྒྱུ། ཨ་མའི་རྨོ་མོ་གིས་བྱས་བཞག་རྒྱུ། རྨོ་མོ་གི་བྱས་རྗེས་དེ་ཚོ་བེད་ཁོ་ར་རྒྱ་མི་གི་དེབ་ནང་ལོགས་ལ་མའོ་ཀྲུའུ་ཞི་གི་ད་ལྟ་དེབ་དམར་པོ་དེ་ག་ས། མའོ་ཀྲུའུ་ཞི་སྐོར་ལ་བཟོས་བཞག་རྒྱུ་འདིའི་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ལྟ་ཡོང་དུས་ཙམ་པ་ལ་གཟུགས་པོ་བ་སྤུ་ལངས་ཡ་འདྲ་བོ་དང་རྨོ་མོ་གི་བྱས་རྗེས་དེ་ཚོ་ལ་དངོས་གནས་ཁོ་རང་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ཅིག་དང་མི་རིགས་དང་རྒྱལ་ཁབ་སྐྱོང་ཡོད་རྒྱུ་རོ། མི་མང་མགོ་ཁྲིད་ནས་འགྲོ་ཡོད་རྒྱུ། རོ། མཛུ་གུ་ག་བ་བཙུགས་ན་ཉ་རོང་མི་མང་དངོས་གནས་ཁོ་རང་ཆོམ་ཆོག་ཆོག་ཅིག་དང་ཁྱེད་རང་རྨོ་མོ་གི། རྒྱ་རི་སྒྲོལ་མ་ཁྱེད་རང་རྨོ་མོ་གི་བྱས་བཞག་རྒྱུ་དེ། མཛུ་གུ་ག་བ་བཙུགས་ན་ཤར་ཡིན་པ་ཅིག་དང་ཉ་རོང་མི་མང་ཚང་མ་འདི་ག་ལ་རྒྱབ་སྐྱོར་ཡོད་དེ་རྒྱུ་ཅིག་ཡིན་པ་དེ་གསལ་པོ་རེད། འདི་དེབ་ནང་ལོགས་ལ་བཀོད་ཡོད་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་རྨོ་མོ་ཕི་ནི་ཚོ་ཅིག་རྟ་སྒ་ནས་མར་དམག་རྒྱག་ག་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་བོད་ཀྱི་རྒྱ་མོ་སླེབས་སོང་ལབ་ནས་རོ། འདི་དེབ་འདི་ནང་ལོགས་ལ་བྲིས་ཡོད་པ་དེ་ངས་མཐོང་མྱོང་། ལྟ་མྱོང་རོ། དེ་འདྲའི་མཐོང་དུས་ཙམ་པ་ལ་ང་ཚོ་བོད་པ་མི་ལ་འདུག་ཨ་བསམ་བསམ་རོ། ད་ཕ་མེས་ཀྱི་བྱས་རྗེས་འདི། མར་ཉམས་རུ་ཉམས་རུ་འཇར་པན་དོན་གཅོད་ནས་བྱས་ནས་དཀའ་ངལ་འཕྲད། ད་ཁྱོད་རང་ཚོ་ཨབ་ཕྲུག་བྱེད་ཡ་མང་དྲགས། ད་དོན་དག་རྡོག་རྡོག་བཤད་ན་ཨབ་ཕྲུག་བྱེད་ཡ་མང་དྲགས་རེད་བ། ད་འདི་ལོ་རྒྱུས་སྒང་ལ་འགྲོ་བ་ར་ཅིག་ཡིན་ན་ཁྱེད་རང་ཚོ་དཀའ་ངལ་མང་པོ་ཅིག་ལ་འཕྲད་ཀྱི་ཡོད་རེད། ཡིན་ནའི་བཙན་བྱོལ་ང་ཚོ་གི་ག་རེ་འགོ་ཚུགས་དགོས་རེད་ལབ་ན། དབུས་བོད་མི་སྒྲིག་འཛུགས་དེ་འགོ་ཚུགས་དུས་ཙམ་པ་ལ། རེད་བ། སྐུ་ངོ་ས་དབང་ཆེན་པོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་གཞུང་འདི་ཅིག་གོ་སྒྲིག་བྱེད་པའི་སྐབས་ལ། སྐུ་ངོ་ས་དབང་ཆེན་པོ་གི་དཀའ་ངལ་ཆེ་ཤོས་དེ། རེད་བ། སྟག་བྲག་གི་ཤོག་ཁག་དེ་རེད། ལོ་རྒྱུས་ཧ་མ་གོ་ན་ལོ་རྒྱུས་སྒང་ལ་མར་འགྲོ་དགོས་རེད། ད་སྟག་བྲག་གི་ཤོག་ཁག་དེ་རེད། སྟག་བྲག་ཤོག་ཁག་མེད་པ་བཟོ་ཡ་ལ་སྐུ་ངོ་ས་དབང་ཆེན་པོ་གིས་ཁམས་པའི་དཔོན་པོ་བླ་མ་ཚང་མ་བེད་སྤྱོད་བྱས་ནས་ང་ཚོ་རྒྱ་གར་གྱི་ད་ལྟ་དབུས་བོད་མི་སྒྲིག་འཛུགས་ལབ་ཡ་དེ་ཟིན་བསྡད་ཡ་ཅིག་དང་། དབུས་བོད་མི་སྒྲིག་འཛུགས་དེ་ཡག་པོ་ཆགས་བསྡད་ཡ་དང་། དབུས་བོད་མི་སྒྲིག་འཛུགས་དེ་དངོས་གནས་ཁོ་རང་གོང་ས་མཆོག་གི་ཤར་བསྐྱོད་བ་ལ་འགྲོ་ཐུབ་ཡ་ཅིག་དང་། རེད་བ། དེ་ཚོའི་གི་དཀའ་ངལ་དེ་སེལ་ཐུབ་མཁན་ལབ་དགོས་རེད་བ། གོང་ས་མཆོག་རྒྱ་གར་ལ་གདན་འདྲེན་ཞུ་ཐུབ་མཁན་དེ་ཚོ་རེད་བ། དབུས་བོད་མི་སྒྲིག་འཛུགས་དེ་ད་ལྟ་བརྟན་པོ་བསྡད་ཐུབ་ཡ་ཅིག་དང་། དབུས་བོད་མི་སྒྲིག་འཛུགས་ལབ་ནས་ང་ཚོ་མང་གཙོ་ཀ་བ་གསུམ་མང་གཙོ་ཀ་བ་གསུམ་ལབ་ནས་ཞེ་པོ་ད་རེས་ཁ་སང་སྐྱེས་སྐྱོ་སྤུ་གུ་གི་ཡིན་ནའི་ལབ་དགོས་རེད་བ། ད་རེད་བ། གཞིས་ཆགས་ཁག་ལ་བསྡད། ཞིང་ཁ་རྨོ། འབྲས་ད་ལི་ཟ། བསྡད་དེ་གང་སྐུ་ཅིག་གོ་མ་ཚོད། ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་སླེབས་ནས་སྐད་ཆ་ཅིག་བཤད་ག་བྱེད་ག་ཅིག་འདུག་བ། མང་པོ་ཅིག་ལོ་རྒྱུས་ཅིག་ཧ་མ་གོ་ནས། རྒྱབ་ལྗོངས་ཅིག་ཧ་མ་གོ་ནས། རེད་བ། ཅིག་མདོ་སྟོད་སྤྱི་འཐུས་དགོས་མ་རེད་མདོག་མདོག་བཤད་ཡ་དང་། ཨ་ནི་ཅིག་ཆོས་བརྒྱུད་བླ་མ་གྲྭ་པ་ཚང་མ་ལ་ཁ་བཏང་བསྡད་ཡ་དེ་ཚོ་ཚང་མ་རེད་བ། ཁྱོད་རང་ཚོ་གི་རྒྱབ་ལྗོངས་ཧ་མ་གོ་ཙང་འོ་འདི་དཀའ་ངལ་རེད། མི་མང་གི་བློས་བཏང་། མདོ་སྟོད་མི་མང་གི་བློས་བཏང་ག་རེ་བྱས་ཡོད་རེད། རེད་བ། མདོ་སྟོད་མི་མང་གིས་ད་ལྟ་དབུས་བོད་མི་སྒྲིག་འཛུགས་འདི་བརྟན་པོ་གནས་ཐུབ་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་བོད་ནས་ཚུར། རེད་བ། རྒྱ་མི་གིས་བསྐོར་བཞག་རྒྱུ་གི་ས་ཆ་གཅིག་ནང་ནས་མར་བཏོན་ནས་ཁྲིད་ཡོང་མཁན་དེ་ཚོ་རེད་བ། ཆུ་བཞི་སྒང་དྲུག་འདིའི་ནང་ནས་མང་ཆེ་བ་མདོ་སྟོད་ཀྱི་མི་མང་དེ་ཆགས་བསྡད་ཡོད་རེད། འདི་ཧ་གོ་དགོས་རེད། ད་ཆུ་བཞི་སྒང་དྲུག་ལབ་དུས་ཙམ་པ་ད་ལྟ་ཁྱོད་ཚོ་གིས་ཅིག་ཆབ་སྲིད་ལ་བེད་སྤྱོད་བྱེད་ཡ་ཅིག་དང་། ཨ་ནི་འདི་ཅིག་ནག་པོ་བཟོ་ཡ་ཅིག་དང་། ཚོགས་པ་འདི་ནག་པོ་བཟོ་ཡ་མི་འདུག་བསམ་བློ་ཡག་པོ་ཅིག་བཏང་ན། མདོ་སྟོད་མི་མང་གིས་བྱས་རྗེས་མང་པོ་བཞག་ཡོད་རེད། དེ་ལ་དཀའ་ལས་མང་པོ་བརྒྱབ་ཡོད་རེད། རེད་བ། ཐ་ན་སྐུ་ངོ་ས་དབང་ཆེན་པོ་གིས་སྟག་བྲག་གི་ཤོག་ཁག་ཚང་མ་ཀོ་ལོ་ར་ཌོ། སུད་སི་དེ་ཚོ་ལ་ཕུད་ནས་དབང་ཆ་མེད་པ་བཟོ་ཡ་དེ། སྐུ་དྲག་རྙིང་པ་ཚོ་ལབ་དགོས་རེད་བ། དབང་ཆ་མེད་པ་བཟོ་ཡ་དེ། སྐུ་ངོ་ས་དབང་ཆེན་པོ་ལ་རྒྱབ་སྐྱོར་བྱེད་དེ་ངས། སྐུ་ངོ་ས་དབང་ཆེན་པོ་གིས་མི་སུ་བེད་སྤྱོད་བྱེད། མདོ་སྟོད་ཀྱི་མི་ཆེན་ཚང་མ་བེད་སྤྱོད་བྱེད། རེད་བ། གཙང་མ། མདོ་སྟོད་ཀྱི་མི་ཆེན་དང་དེ་ཚོ་ཚང་མ་གཙང་མ་བཟོས་རེད་བ། འདི་ཧ་གོ་དགོས་རེད་ད། རེད་བ། འདི་ལ་བརྟེན་ནས་ད་ལྟ་ང་ཚོ་དབུས་བོད་མི་སྒྲིག་འཛུགས་འདི་ཨེ་འདྲ་བྱས་རྡ་རམ་ས་ལ་ལ་ང་ཚོའི་གཞུང་ཡིན་ལབ་ནས་ཟིན་བསྡད་ཡ་དེ། གནའ་སྔ་མོ་གི་ལུགས་སྲོལ་དེ་མེད་པ་ཆགས་ཡ་དེ། རེད་བ། སྐུ་དྲག་དང་དེ་འདྲས་ཀྱི་ཨ་ནི་དེ་ཚོ་ཚང་མ་གི་དབང་ཆ་མེད་པ་ཆགས་ཡ་དེ། དེ་ཚོའི་བཀའ་དྲིན་རེད། དེ་ཚོ་ཧ་ཡ་གོ་དགོས་རེད། ཧ་མ་གོ་ན་རེད་བ། ད་ག་ཤེས་རྒྱུ་ཡོད་མ་རེད། དྲང་པོ་ལབ་དགོས་རེད་བ། དེ་ཚོ་ཧ་གོ། ད་འདི་ནས་དཀའ་ངལ་ག་བ་ལ་ཐུག་རེད། མདོ་སྟོད་མི་མང་འདི་དུས་ཚོད་གཅིག་ལ། རྒྱལ་བ་རིན་པོ་ཆེ་ཡིན་ནའི་ཏེ་བློ་ཕམ་བསྡད་ཡ་འདྲ་བོ་ཅིག་དང་། དེ་ནས་ཅིག་མདོ་སྟོད་མི་མང་འདི་ཅིག་ཨ་ནི་གཞུང་ལ་ཅིག་ཁྱོན་ནས་མ་བརྩི་མཁན་འདྲ་བོ་ཅིག་དང་། དེ་ཚོའི་གི་རྒྱབ་ལྗོངས་ག་རེ་ཡོད་རེད། རེད་བ། དེ་ཚོའི་གི་རྒྱབ་ལ་ག་རེ་ཡོད་རེད། རེད་བ། རྨ་ཁ་མང་པོ་ཞེ་པོ་ཅིག་བཟོས་ཡོད་པ་གི་བརྟེན་ནས་ད་ལྟ་བར་དུ་ཆོལ་ཁ་གསུམ་ནང་ནས་རྨ་ཁ་སྡུག་ཤོས་དེ་མདོ་སྟོད་ལ་བཟོས་ཡོད་རེད། མདོ་སྟོད་ཀྱི་བླ་ཆེན་ཁག་དེ་ཚོ་རྒྱ་གར་ལ་མར་ཕེབས་ཡ་མེད་སྐྱོ་བཟོས། མི་མང་ཁོ་རང་གཞིས་ཆགས་སྟོང་པ་བཟོས་ནས་རོ། བླ་མའི་རྐུབ་ལ་བལ་ཡུལ་འདི་ནས་ཡར་བྲོས་དགོས་ཡ་དེ་འདྲས། རོ། ལྡི་ལི་གནམ་ཐང་ལ་མར་བབས་ནས་ཤར་རྒྱག་ཡར་བལ་ཡུལ་ལ་འགྲོ་དགོས་ཡ་དེ་འདྲས། དཀའ་ངལ་འདྲ་མ་འདྲ་མང་པོ་བཟོས་ཡོད། ཤི་ལི་གུ་རི་སྡེ་བ་ལ་ཨ་ནི་བླ་ཆེན་ཁག་དཔོན་རིགས་ཁག་བཙོན་ཁང་ནང་ལ་བླུག་ཡས་ཀྱི་སྐད་ཆ་བཤད་ཡོད། བཙོན་ཁང་ནང་ལ་བླུག་ཡོད། རོ། འདི་ཚོ་ཚང་མ་མདོ་སྟོད་ཀྱི་མི་ཆེན་ཚང་མ་རོ། དཀའ་ངལ་སྤྲད་ཡོད། དཀའ་ངལ་ཚད་ལས་བརྒལ་བ་སྤྲད་ཡོད། ཆོལ་ཁ་གསུམ་ནང་ནས་དཀའ་ངལ་མང་ཤོས་དེ་མདོ་སྟོད་མི་མང་ལ་མྱངས་ཡོད། དམག་རྒྱབ་དུས་ནས་ཕྱིན་ནས་མདོ་སྟོད་དང་པོ་ཐུག་རེད་རྒྱ་མི་མཉམ་དུ། དེ་ནས་རྒྱ་གར་ས་ཐོག་ལ་མར་སླེབས་དུས་ཙམ་པ་ལ་རོ་མདོ་སྟོད་ཀྱི་བླ་ཆེན་མི་ཆེན་ཚང་མ་རོ་བཙོན་ཁང་ནང་ལ་ཡར་བླུགས་ནས་དཀའ་ངལ་བཟོས་ཡོད། འདི་ཚོ་དཀའ་ངལ་འདི་ཚོ་ཧ་གོ་དགོས། འདི་ཚོ་དཀའ་ངལ་འདི་ཚོ་ད་ལྟ་ཡི་མི་ཁ་ཤས་ཀྱི་སེམས་པ་ནང་ལ་ཉར་དགོས། ཉར་ཆོག་རོ། ཨ་ནི་འདི་འདྲའི་དཀའ་ངལ་ཡོད་རྒྱུ་ཅིག་ སོ་སོ་གི་བེད་ཁོ་རང་ད་རྩ་བའི་བླ་མ་ཅིག་བཙོན་ཁང་ནང་ལ་བླུག་ཡས་ཀྱི་ཐབས་ཤེས་བྱེད། རྩ་བའི་བླ་མ་ཅིག་ཨ་ནི་ང་རང་ཚོ་ས་ཆ་ཅི་ཡང་མེད་པ་ག་ལ་ད་འདོད་རྒྱང་འབུད་བཏང་ནས་མར་ཡོང་ས་མེད་སྐྱོ་གི་ས་ཆ་བཟོས་པ་ར་ཅིག་ཡིན་ན་རེད་ད། ཁྱོད་རང་ཚོར་བ་ག་འདྲ་སླེབས་ས་རེད། འདི་ཚོར་བ་སླེབས་ཆོག་རེད་བ། Understand both side, understand བྱེད་དགོས་རེད་ད། ང་ཚོ་དཀྱིལ་མ་ལ་བསྡད་ཀྱི་ཡིན་ལབ་དགོས་ར། དཀྱིལ་མ་ལ་བསྡད་པ་ར་ཅིག་ཡིན་ན་འདི་ཚོ་ཚང་མ་ཅིག་ཧ་གོ་དགོས་ཡ་ཅིག་དང་། འདི་ཚོ་ཚང་མ་རྟོགས་པའི་ཐོག་ནས་ཨ་ནི་ཨ་ཙི་ཁག་མི་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་སླེབས་དགོས་ར། ད་ལྟ་ཁྱོད་ཚོ་འདི་གནས་ཚུལ་ཁོ་རང་གོ་མ་ཚོད་དུས་ཙམ་པ་ལ་ཁག་མི་འདུག་བསམ་བསམ་གྱི་གནས་ཚུལ་དེ་དོན་གོ་ཡོད་མ་རེད། གོ་གོ་ཡོད་མ་རེད། ཧ་གོ་གོ་ཡོད་མ་རེད། རེད་བ། ནོར་འཁྲུལ་ཤོར་ཡོད་རེད་ལབ་ན་100%ནོར་འཁྲུལ་ཤོར་ཡོད་རེད། མདོ་སྟོད་ནང་ནས་མང་པོ་ཅིག་ནོར་འཁྲུལ་མང་པོ་ཤོར་ཡོད་རེད། རེད་བ། འདི་ནང་ནས་དབུས་གཙང་ནོར་འཁྲུལ་དེ་འདྲ་ལ་བརྩི་བ་ར་ཅིག་ན་དབུས་གཙང་ནང་ནས་ཤོར་ཡོད་རེད། མདོ་སྨད་ནང་ནས་ཤོར་ཡོད་རེད། ནོར་འཁྲུལ་ཚང་མས་ཤོར་ཡོད་རེད་ད། ངས་ནོར་འཁྲུལ་ཡོད་མ་རེད་ལབ་གོ་མ་རེད་ད། ཡིན་ནའི་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཡ་དེ་ཆོལ་ཁ་གཞན་པ་དང་མ་འདྲ་བ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། འདི་གསལ་པོ་རེད། ཧ་གོ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་སྐད་ཆ་དེ་མང་པོ་ཅིག་སྐོར་ར་རྒྱག་ནས་ར། ད་དེ་འདྲའི་གི་རྒྱ་ལོ་དོན་གྲུབ་ཀྱིས་ཉར་བསྡད་ཡས་ཀྱི་བླ་ཆེན་མདོ་སྟོད་ཀྱི་མི་མང་ཚང་མ་ཉར་ནས་ཨ་ནི་གཞུང་འདི་གཙང་མ་བཟོས་ནས་སྐུ་དྲག་གི་རིགས་རྒྱུད་དང་ད་དོན་དག་རྡོག་རྡོག་བཤད་ན་སྟག་བྲག་གི་ཤོག་ཁག་ཚང་མ་ཕུད་ནས། སྟག་བྲག་གི་ཤོག་ཁག་ལ་ཁོ་རང་སྙིང་ནད་ཡོད་སྐྱོ་ཚང་མ་ཕུད་ནས་རེད་བ། ད་མི་དེ་ཚོ་མདོ་སྟོད་ཀྱི་དཔོན་རིགས་དང་མདོ་སྟོད་ཀྱི་མི་སྣ་ཆེ་དེ་ཚོ་ལ་བེད་སྤྱོད་མི་འདུག་བསམ་དུས་ཙམ་པ་ལ་ཨ་ནི་བཙོན་ཁང་ནང་བླུག་ཡ་དང་། དེ་འདྲས་ཀྱི་དཀའ་ངལ་སྤྲད་རོགས། རབ་དང་རིམ་པ་མང་པོ་སྤྲད་རོགས་དཀའ་ངལ། རོགས། འདི་དཀའ་ངལ་སྤྲད་རེད། ད་འདིའི་ནང་ནས་མདོ་སྟོད་མི་མདོ་སྟོད་ནང་ནས་མདོ་སྟོད་ཀྱི་ནང་མི་གཅིག་རང་གཅིག་ཉར་ཡོད་རེད། འདི་རྒྱ་རི་ཚང་རེད། ད་འདི་ཉར་དགོས་རྒྱུ་མཚན་ག་རེ། ཚང་མ་ཕུད་པ་ནས་གཅིག་ཉར་དགོས་དེ། འདི་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་རྒྱ་རི་ཚང་གི་ཨ་ནི་ཅིག་ག་རེ་ཡོད་བ་དང་རྒྱ་རི་ཚང་གི་བྱེད་སྟངས་དེ་ཚོ་གཞུང་དང་ཞུ་བསྟུན་དགོས་ནས་འགྲོ་དགོས་བྱེད་དགོས་རེད། སོ་སོ་གི་དངོས་གནས་ཁོ་རང་བོད་མི་རིགས་དང་རྒྱལ་ཁབ་དང་འདི་ག་ལ་ལས་ཀ་100%བྱེད་ཀྱི་རེད་བས་ལབ་ན་དེ་རོ་ཐེ་ཚོམ་རེད། ག་ཅི་ལབ་ན་ཁོ་གཞན་དབང་སྟབས་བསྟུན་ཆགས་ཚར་ད། ཚང་མ་ཕུད་ནས་གཅིག་ཉར་དགོས་དུས་ཙམ་པ་ནང་མི་འདི་མ་གཏོགས་ཉར་མེད་བ། རྒྱ་རི་ཚང་མ་གཏོགས་ཉར་མེད་བ། དངོས་ཡོད་གནས་སྟངས་ག་ལ་བབས་ན་རེད་ད། འདི་ཡིན་དུས་ཙམ་པ་ལ་རོ། ཡིན་ནས་ད་འདོད། ཁྱེད་རང་ཚོ་གི་རྨོ་མོ་གི་བྱས་རྗེས་ཨ་མའི་གི་བྱས་རྗེས་རོ། འདི་ལ་བརྟེན་ནས་མདོ་སྟོད་མི་མང་གི་ད་འདོད་ཡིན་ན་ཡང་རྒྱ་རི་ལ་རྒྱབ་སྐྱོར་བྱེད་དགོས། དམིགས་བསལ་གྱི་ཉག་རོང་གི་ནང་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་དགོས། རོ། ད་འདི་ཕ་མེས་ཀྱི་བྱས་རྗེས་དེ་སྤུ་གུ་གི་ཞབས་འདྲེན་ཞུ་ཡས་ཀྱི་ཙམ་ལ་ལས་དེ་ཞབས་འདྲེན་ཞུས་ཚར་རོ། འཇར་པན་དོན་གཅོད་ལ་རྒྱ་རི་པད་མ་རྒྱལ་པོ་གི། ད་ང་ཁ་ཞེ་དྲག་དྲག་མ་ཡིན་མ་གཏོགས་ཐུག་ས་གཅིག་ལ་ཐུག་གི་རེད་ད་ལབ་ནས་རོ། དབུས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་ཚང་མ་ཁ་འཇམ་ཏིང་བསྡད་ནས་ཀེས་དེ་ད་ལྟ་བར་དུ་སྒོ་ཕྱེ་མཁན་ཅིག་མེད་བ། ཁ་བརྒྱབ་ནས་བཞག་རོ། རོ། དེ་ཚོ་ཚང་མ་དཀའ་ངལ་འཕྲད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན་ར། འདི་ཧ་གོ་དགོས་རེད། ད་འདི་ནས་མར་ད་རིང་ཁ་སང་བཙན་བྱོལ་གྱི་སྤྱི་ཚོགས་ཀྱི་སྒྲུང་བཤད་ན། རོ། ད་ངས་དོན་དག་རྡོག་རྡོག་རྒྱ་རི་ཚང་ལ་ག་རེ་ལབ་ཀྱི་ཡོད་ལབ་ན། རྒྱ་རི་སྒྲོལ་མ། རྣམ་པ་གཉིས་འདུག་གཅིག་སྤུ་གུ་འདྲ་བོ་ཆོ་མེད་སྐྱོ་ཅིག་བྱེད་ཀྱི་འདུག་འདི་ཡིན་པས། ཁྱོད་རང་དངོས་གནས་འདི་ཡིན་པས། ཡང་མེད་ན་ང་ཚོའི་གི་ལྡི་ལི་མན་ཇུ་ཊི་ལ་གཏོར་དུས་ཙམ་པ་ལ་ཁྱེད་རང་མི་སྒེར་ཐང་ལ་ཉལ་ནས། སྐད་འབོད་སྐབས་ལ་འགྲོ་ནས་མིག་ཆུ་བཏང་ནས་མི་མང་ལ་གསལ་བཤད་བྱེད་ཡ་དེ་འདི་ཁྱོད་རང་གི་རྣམ་པ་རེད་བས། ཁྱོད་རང་དེ་སྤུ་གུ་འདྲ་བོ་འཁྲབ་ནས་མི་འདི་ཨ་ཙི་སྤོ་རྨོ་ཁ་ཤས་ཅིག་ཤི་གི་རེད་མདོག་མདོག་བཤད་ནས་སྐད་ཆ་བཤད་བསྡད་ཡ་དེ། ཁྱོད་རང་གི་སྤོ་རྨོ་དེ་འདྲས་ཤི་བཅུག་ཡས་ཀྱི་འདོད་པ་ཡོད་བས། ཡང་མིན་ན་ལངས་ཤོག་ལབ་དགོས་རེད་བས། མི་ཁ་ཤས་ཅིག་སྲོག་སྤྲད་ཤོག་ལབ་དགོས་རེད་བས། དེ་ཚོ་ཚང་མ་ཉེན་ཁ་ཆེན་པོ་རེད་ད། དེ་ཚོ་ག་ལ་ཞིབ་འཇུག་བྱེད་དགོས་རེད་བསམ་གྱི་འདུག་ཁྲིམས་ཞིབ་ཁང་དེ་ཚོ་ད་ཡོད་བ་ར་ཅིག་ཡིན་ན། ཁྱོད་རང་ཚོ་ཅིག་བྱེད་ཀྱི་ཡོད་བ་ར་ཅིག་ཡིན་ན། དེ་ཚོའི་སྐད་ཆ་དེ་ཚོ་ལ་ཡང་བསྐྱར་ཞིབ་འཇུག་བྱས་ནས། འདི་དངོས་ཡོད་གནས་སྟངས་རེད་འདུག་བས། སྤོ་རྨོ་སུས་ཀྱིས་སྲོག་སྤྲད་ཀྱི་ཡིན་ལབ་འདུག་དེ་ཚོ་ང་ཚོ་བ་གསལ་བོ་ཞིག་བཤད་དགོས་རེད་མ་གཏོགས། གཞན་པ་ད་ག་ཨེ་འདྲ་བྱེད་ན་སྤོ་རྨོ་ཁ་ཤས་ཅིག་གིས་སྲོག་སྤྲད་ག་བྱེད་ན་དཔེ་བསགས་ཀྱི་རེད་ད། འདི་ཚང་མ་སྲོག་འདི་རྒྱ་རི་སྒྲོལ་མ་ལ་བརྟེན་ནས་སྤྲད་སྲིད་ཀྱི་རེད་ད། ཆོམ་ལ་ངེས་འདྲ་བོ་ཅིག་དེ་འདྲའི་འབོད་སྐུལ་བྱེད་པ་ར་བྱས་ན་འདི་ཡག་པོ་མ་རེད། བདེན་སྲུང་གི་ད་གཅིག་བྱས་ན་ནི་བདེན་སྲུང་གི་ཨ་ནི་རྩ་ལ་ང་ཚོ་ལས་མང་ང་ཨིན་ཕོར་མེ་ཤིན་ཡོད་དུས་ཙམ་པ་ལ་དངོས་གནས་དེ་འདྲའི་ལབ་ཡོད་ཀྱི་རེད་རོ། ཡིན་ནའི་ལབ་ཡོད་པ་ར་བྱས་ཡིན་ན་དེ་ཚོ་སུ་རེད། ག་འདྲའི་ལབ་རེད། གཅིག་ཚོགས་ཆུང་འདྲ་བོ་ཅིག་དང་། ཡང་མིན་ན་སྡེ་བ་གི་དངོས་གནས་ཁོ་རང་མི་སྣ་གལ་ཆེ་ཡ་དེ་ཚོ་ལ་དཔང་པོ་སྟོན་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད། རེད་བ། གཞན་པ་ད་ག་མི་ཆོམ་ལ་ངེས་འདྲ་བོ་ཅིག་མི་ཁ་ཤས་ཅིག་སྲོག་སྤྲད་ཤོག་ལབ་མཁན་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་ད་རིང་འདི་ལ་བདམས་ཐོན་སྲིད་སྐྱོང་རེད་བ། སྤེན་པ་ཚེ་རིང་། སྐུ་ངོ་སྤེན་པ་ཚེ་རིང་སྒང་ལ་འགྲོ་བཞག་གོ་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་ང་ཚོ་ནམ་རྒྱུན་ནས་ཤེས་ཀྱི་ཡོད་རེད། རྒྱ་མི་སོ་པ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་ད་བེད་ཁོ་ར་མཛད་དཀའ་བཟོ་མཁན་དང་། རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ ཅིག་མཐོང་ཆུང་གི་རྣམ་པ་སྟོན་བསྡད་ཡ་དང་། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ང་ཚོ་ཅིག་ཨ་ནི་འདི་འདྲ་བྱེད་དགོས་རེད་ལབ་མཁན་མང་པོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་ནམ་རྒྱུན་ནས་ཅིག་སྡུག་རིགས་ངན་ཚིག་བཤད་བསྡད་མཁན་དང་འདི་རྒྱ་མི་རེད། དང་པོ་དེ། འདི་རྗེས་ལ་བོད་པ་ཁ་ཤས་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐོར་ལ་སྡུག་ཅག་བྲིས་བསྡད་མཁན། ད་འདི་བོད་པ་ཁ་ཤས་ཀྱི་ནང་ནས་བོད་མི་སྐད་གྲགས་ཆེ་ཤོས་སྡིག་པ་ར་ཛ་ལབ་ཡ་གཅིག་ཡོད་རེད་རོ། ད་ཁོ་རང་གི་བསམ་ཚུལ་གཅིག་བྲིས་གོ་རོ། ཁོ་རང་གི་བསམ་ཚུལ་དེ་རྦད་ཁོ་རང་མི་99ཁས་ལེན་གོ་མ་རེད། མི་གཅིག་ཁས་ལེན་གོ་རེད། མི་གཅིག་ཁས་ལེན་མཁན་དེའི་ནང་ལ་སྤེན་པ་ཚེ་རིང་ཚུད་དེ་རེད། སྐུ་ངོ་སྤེན་པ་ཚེ་རིང་ཚུད་དེ་རེད། འདི་ཧ་གོ་དགོས་ཡ་གལ་ཆེན་པོ་རེད། ཚུད་ཡོད་ཡ་དེ་ང་ཚོ་དཔང་པ་པར་ཡན་ཆད་ནས་དཔང་རྟགས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་ང་ཚོ་འདྲ་བོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་དམའ་འབེབས་བྱེད་པ་དང་། ང་ཚོ་འདྲ་བོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཅིག་ད་ཞབས་འདྲེན་ཡས་ལབ་དགོས་རེད་བ། ཞབས་འདྲེན་ཡས་ཀྱི་ཐབས་ཤེས་བྱེད་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་ད་འདི་100%ནས་99འགྲུབ་པའི་མེད་སྐྱོ་གི་འདི་རེད། ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མིང་ཆད་སུས་བཟོས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མཛད་དཀའ་སུས་བཟོས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གནང་བཞག་པའི་འདི་ཚོ་ལ་མཛད་དཀའ་དངོས་གནས་སུས་བཟོས་ཐུབ་ཀྱི་རེད་ལབ་ན་རོ། ཐག་ཉེ་ཤོས་དེ་སྲིད་སྐྱོང་གིས་བཟོས་ཐུབ་ཀྱི་རེད། དེ་སྲིད་སྐྱོང་གིས་བཟོ་ཡས་འགོ་བཙུགས་ཚར་འདུག་ད་རོ། ང་ཚོ་འདི་ཡག་པོ་བྱས་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དང་པོ་དེ་ལ་ནང་ཀ་ལ་ལྕགས་ར་ལ། དུས་འཁོར་དབང་ཆེན་སྐོར་ལ་སྐད་ཆ་བཤད་ནས་རྒྱལ་བ་རིན་པོ་ཆེ་བཀའ་བཀྱོན་ཡིན་ནའི་ཟེར་གྱི་ཡིན་ལབ་ནས་རོ། རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡས་ཀྱི་ཐབས་ཤེས་གཅིག་འགྲོ་རེད། དེ་དང་པོ་རེད། ད་ཁ་སང་ཉེ་ཆར་ཀལ་ག་རི་ལ་སླེབས་ནས་ང་ཤོག་གུ་སྟོན་ཡས་ཡོད་ད་སྟོན་དགོས་ཡས། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ཡོད་རེད། 39ཡོད་མ་རེད་ལབ་ཡས་དེ་ད་རིང་དེ་ལ་མ་བིན་ཆ་རེད། རྒྱལ་བ་རིན་པོ་ཆེ་ལ་འདི་མིང་ཆད་བཟོ་ཡས་ཅིག་དང་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་ཡས་ཀྱི་ལས་འགུལ་ཆེ་ཤོས་དེ་རོ། སྤེན་པ་ཚེ་རིང་གིས་སྤེལ། གང་ཡིན་ཟེར་ན། ཡིག་ཆ་ཨང་39ཡོད་མ་རེད། ང་ཚོ་བཀའ་ཤག་ངོས་ནས་ངོས་ལེན་བྱེད་ཀྱི་ཁོ་རང་མེད། རོ། འདི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ཡོད། བཀའ་ཡིག་དེ་སྟོན་དགོས་ན་མ་སྟོན་དགོས་ལབ་ནས་ད་འདོད་ཁོ་ཡི་རྫིག་པོ་བཤད་ནས་རོ། ཡིག་ཆ་ཨང་39དེ་མེད་རེད་ལབ་ནས་ད་ཁོ་ཡི་ཁས་ལེན་བྱེད་དགོས་རེད། འདི་ག་རེ་ཁས་ལེན་དེ་མེད་པ་དེ་ག་བ་ལ་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་སྒང་ལ་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་སྒང་ལ་ད་རིང་ང་ཚོ་མི་མང་ཚང་མས་ཀྱི་གསལ་པོ་མཁྱེན་དགོས་ཡ་ཅིག་དང་མི་མང་ཚང་མས་ཀྱི་ཧ་གོ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་ཡིག་སྒང་ལ་ཡིག་ཆ་ཨང་39རྩིས་མེད་བཏང་ཤོག་ལབ་ནས་དུས་ནམ་ཡང་གསུངས་ཡོད་མ་རེད། ཡིག་ཆ་ཨང་39དེ་མེད་པ་བཟོ་དགོས་ཡོད་ལབ་ནས་དེ་ཡང་གསུངས་ཡོད་མ་རེད། ཡིག་ཆ་ཨང་39དེ་ཡོད་དེ་སྐྱོ་དེ་ཡིན་པ་དེ་ངས་ལབ་དགོས་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་རིང་གསལ་པོ་ཆགས་རེད། ཡིག་ཆ་ཨང་39དེ་སྒོ་བརྒྱབ་ཐུབ་ཀྱི་མེད་པ། ཡིག་ཆ་ཨང་39དེ་ད་ལྟ་ཡི་གནས་ཡོད་པ་རེད་བ། འདི་འགོ་ཚུགས་དུས་ཙམ་པ་ལ་འདི་སྤེན་པ་ཚེ་རིང་གིས་མི་མང་ལ་སྐོར་སྐྱོད་འཛམ་བུ་གླིང་སྐོར་སྐྱོད་འགྲོ་ནས་རེད་བ། བོད་སྤྱི་པའི་གི་རྫས་བེད་སྤྱོད་བྱས་ནས་འཛམ་བུ་གླིང་སྐོར་སྐྱོད་འགྲོ་ནས་སྤེན་པ་ཚེ་རིང་གིས་མ་བིན་དེ་འདྲས་ཅིག་བཤད་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་གིས་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་མ་བིན་དེ་འདྲས་ཅིག་བཤད་དུས་ཙམ་པ་ལ་འདི་གི་རྒྱབ་ལྗོངས་དེ་ག་རེ་བྱས་ནས་བཤད་དགོས་རེད་ལབ་དུས་ཙམ་པ་ལ་སྐུ་ངོ་སྤེན་པ་ཚེ་རིང་ད་ལྟ་འཛམ་བུ་གླིང་སྐོར་སྐྱོད་འགྲོ་བསྡད་ཡ་དེ་ལོ་5་ཡང་སྐྱོར་བསྡད་ཡ་གི་ཐབས་ཤེས་སྒང་ལ་འགྲོ་གི་ཡོད་པ་དེ་གསལ་པོ་ཧ་གོ་དགོས་རེད། སྐད་ཆ་ཚང་མ་མ་ཡིན་པ་དེ་མ་ཡིན་པ་བཟོས། མ་ཡིན་པ་དེ་ཡིན་པ་བཟོས་ནས་ཨེ་འདྲ་བཤད་ནས་འགྲོ་བསྡད་དུས་ཙམ་པ་ལ་མི་མང་མགོ་སྐོར་ཡོང་ཡ་ཐབས་ཤེས་བྱེད་དགོས་རེད། ད་རིང་ཁ་སང་ཉི་མ་གི་རྒྱ་ཇུས་ཀྱི་མི་མང་དེ་རེད་ཡོད་མ་རེད། མགོ་སྐོར་གཡོག་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་འདི་དཔང་པོ་གསལ་པོ་རེད། རེད་བ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ངེད་ཀྱིས་ད་ད་རིང་དེ་ལ་སྡོམ་འདྲ་བོ་ཅིག་རྒྱབ་པ་ར་ཅིག་ཡིན་ན། ཨ་ནི་ཡིག་ཆ་ཨང་39དེ་བསྡད་ཡོད་པ་ཅིག་དང་། དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ཅིག་ག་ལ་བ་རེད་ད། མ་བིན་བཟོ་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གིས་དེ་ལ་ཅིག་བཀའ་ཡིག་ཕེབས་ཡོད་རེད་མདོག་མདོག་བྱས་ནས་བཀའ་ཡིག་དེ་རྦད་ཁོ་རང་སྟོན་ད་ལྟ་སྟོན་ཆོག་ཆོག་ཡིན་མདོག་མདོག་བྱས་ནས་མི་འདོད། དེ་འདྲའི་གི་རྒྱལ་བ་རིན་པོ་ཆེ་མཚན་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་འདུག་རེད་བ། ད་ང་ཚོ་ཚང་མ་རྒྱ་མི་སོ་པ་རེད་མདོག་མདོག་བཤད་ནས་ཡིག་ཆ་ཨང་39སྒང་ལ་སྐད་ཆ་གླེང་བ་ར་ཅིག་ཡིན་ན་རྒྱ་མི་སོ་པ་རེད་མདོག་མདོག་བཤད་ནས་མི་འདོད། ལས་ཀ་སྡུམ་བདེ་ཤོས་དེ་བྱེད་ཀྱི་འདུག་བོད་པ་ནང་ལོགས་ལ་དཀྲུག་ཤིང་རྒྱག་གི་འདུག་རེད་བ། དཀྲུག་ཤིང་རྒྱག་མཁན་དེ་ཡ་ང་ཚོའི་གི་འགོ་བ་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་དཀྲུག་ཤིང་རྒྱག་ཡ་འགོ་བཙུགས་ཀྱི་འདུག་རེད་བ། འདིའི་རྒྱབ་ལྗོངས་ལ་ད་ལྟ་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་བརྒྱད་ཟླ་བ་ཕུན་སྐྱིད་ཕར་ཕུད་ད་རེད་བ། ཟླ་བ་ཕུན་སྐྱིད་ངེད་ཀྱི་གུཌ་བུག་ནང་ལ་ཡོད་ད། ཟླ་བ་ཕུན་སྐྱིད་ཕར་ཕུད་སྤྱི་འཐུས་བརྒྱད་དང་མདོ་སྨད་ཀྱི་སྤྱི་འཐུས་བྱས། ཨ་ནི་འདིའི་སྒང་ལ་ཅིག་ཡང་ཁ་ཤས་ཅིག་འདུག་གྲྭ་པ་གཅིག་གཉིས་ཅིག་འདི་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ད་ཁྱོད་རང་ཚོ་ཆུང་ཆུང་ཅིག་ལབ་རོ། མི་གསུམ་སྐྱོང་ཐུབ་ཡས་ཀྱི་རོ། ཁྲིམས་ཁང་འདི་ཁྲིམས་ཞིབ་པ་དེ་ཚོ་སྐྱབས་ཡས་ཀྱི་ཆེད་དུ་རོ། མི་མང་ཆུ་ལ་གཡུག་གི་འདུག་རོ། ཆོལ་ཁ་གསུམ་གྱི་མི་མང་ཁྱོད་རང་ཚོ་ལ་ཡིད་ཆེས་བྱེད་བཞག་རྒྱུ་དེ་ཡིད་ཆེས་དེ་ཡང་ཆུ་ནང་ལ་གཡུག་གི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ལབ་ཡ་དེ་རྫུན་མ་བཤད་ཀྱི་འདུག་རོ། ཁྱོད་རང་ཚོ་ཡི་གེ་སྤྱི་ཚོགས་ཡི་གེ་ག་ལ་བར་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་འགྲོ་ནས་མི་མང་ཡོད་ས་ལ་ལག་ཐོག་ཁོ་རང་མ་བིན་བཤད་ནས་ཁྲམ་པ་བཤད་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་ཡང་བསྐྱར་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཡང་བསྐྱར་བསམ་བློ་བཏང་དགོས་རེད་བསམ་གྱི་འདུག་རོ། འདི་གཅིག་རེད། ད་འདི་ནས་གལ་ཆེ་ཤོས་གཅིག་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད་ལབ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྐོར་གཅིག་བཀྲམ་སོང་། མི་ཡོན་ཏན་ཡོད་མཁན་ཡིན་ན་འདྲ། སློབ་སྦྱོང་ཡོད་མཁན་སློབ་སྦྱོང་མེད་མཁན་རྒན་པ་གཞོན་པ་ཚང་མས་ཀྱི་རོ་མ་བིན་བཤད་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དང་མདོ་སྨད་སྤྱི་འཐུས་10་དང་དབུས་གཙང་སྤྱི་འཐུས་དགུ་ལ་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་བཤད་སོང་། མ་བིན་བཤད་སོང་། ཡི་གེ་བཀྲམ་སོང་། རོ། ཚོགས་པའི་ཁག་གི་ཡི་གེ་འཁྱེར་ནས་ཡི་གེ་བཀྲམ་སོང་། མ་བིན། སྟོབས་ན་དེ་བཤད་ནས་སྤྱི་ཚོགས་དཀྲུག་དཀྲུག་བཏང་སོང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དངོས་གནས་ཞུས་སོང་ད། མཚན་སྨད་ཞུ་མཁན་འདི་ཚོ་རེད་ད། སྤྱི་འཐུས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ། མོ་རང་གིས་ད་འདོད་འདི་ལས་ཁ་གསལ་རུ་བཏང་ནས་ད་འདོད་འགྲེལ་བཤད་བརྒྱབ་སོང་། རོ། སྔ་མ་བཤད་པ་ནང་བཞིན་ད་ག་རང་ག་ལ་འགྱུར་བ་མེད་པའི་ཐོག་ནས་མོ་ཡོད་ཀྱི་འགྲེལ་བཤད་བརྒྱབ་སོང་། སྤྱི་འཐུས་ཀྱི་ནང་ནས་མི་གཅིག་ལངས་ནས་ཁྱོད་རང་ནོར་ཤག་ལབ་མཁན་མི་འདུག་འགོ་པ་སྤེན་པ་ཚེ་རིང་ཡིན་ན་ཡང་ཨོ་བོད་གཞུང་གི་འགྲོ་སོང་བཏང་རྒྱུ་བ་ལ་ཨ་ནི་གང་བྱུང་མང་བྱུང་བཤད་ན་འགྲིག་གི་མ་རེད་ལབ་ནས་ལབ་མཁན་གྱི་རོ་མགོ་ལ་བསྡད་མཁན་སྤེན་པ་ཚེ་རིང་ཡིན་ན་ཡང་ཚིག་གཅིག་ལབ་མ་སོང་། མི་མང་ལ་བརྡབ་དཀྲུག་བཏང་ཡ་དང་དཀྲུག་ཤིང་རྒྱབ་ཡ་དང་དེ་ཚོ་ཚང་མ་ནང་ལོགས་ལ་སྤེན་པ་ཚེ་རིང་ཡས་བརྒྱ་ཆ་100་ནས་100་ཚུད་ཀྱི་ཡོད་རེད། ད་ག་རེ་ལབ། བོད་གཞུང་གི་འགྲོ་སོང་བ་ལ་བོད་མི་མང་གི་སྒྲིག་གཞི་གཏན་ལ་ཕབ་པའི་གི་སྐད་ཆ་མ་གཏོགས་གཞན་པ་ཞིག་སོ་སོ་གི་དང་མོས་ཀྱི་སྐད་ཆ་བཤད་ཆོག་མ་རེད་ལབ་མཁན་གྱི་མི་དེ་ཁོ་རང་ཡི་ཁ་ནང་ལོགས་དངོས་གནས་ཁོ་རང་ཁ་གདངས་ཡས་བྱེད་མ་སོང་། ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཟླ་བ་ཕུན་སྐྱིད་ཀྱི་ངོ་དེབ་སྒང་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་མ་བིན་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ལབ་ནས་རོ། ཟླ་བ་ཕུན་སྐྱིད་ཀྱི་ངོ་དེབ་སྒང་ལ་རོ། ཟླ་བ་ཕུན་སྐྱིད་ཀྱིས་ཤེར་བྱས། དབུས་གཙང་གི་ཟླ་བ་ཕུན་སྐྱིད་ཀྱིས་ཤེར་བྱས། ཤེར་བྱེད་རྒྱུ་དེ་སི་ཀི་རིན་ཤོཊ་ད་ལྟ་ཡི་ང་ལ་ཡོད། ད་ལྟ་ཟླ་བ་ཕུན་སྐྱིད་ཀྱིས་མར་བཏོན་ཚར་ཤག་ཁ་སང་ལྟ་དུས་ཙམ་པ་ཟླ་བ་ཕུན་སྐྱིད་ཀྱིས་མར་བཏོན་ཚར་ཤག་འདི་ཀོ་པི་ཅིག་ང་ལ་ཡོད། ད་ལྟ་ཁྱོད་རང་ཚོ་ལ་ཡོད་པ་ར་ཅིག་ན་ང་ལ་བཏང་ཤོག་རོ། ཟླ་བ་ཕུན་སྐྱིད་ཀྱི་ངོ་དེབ་སྒང་ལ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་ཡོད་རེད་ལབ་ཡ་གི་འོ་འདིའི་གློག་བརྙན་བརྙན་པར་འདི་ཕྱེད་ཀ་འདི་གཏུབ་བཞག་རྒྱུ་འདི་ཟླ་བ་ཕུན་སྐྱིད་ཁོ་རང་གི་ཨ་ནི་དྲ་རྒྱ་སྒང་ལ་བཞག་ཡོད་རོ། སྒེར་གྱི་དྲ་རྒྱ་ངོ་དེབ་སྒང་ལ་བཞག་ཡོད། འདི་ཡིན་དུས་ཙམ་པ་ལ་རོ་ཟླ་བ་ཕུན་སྐྱིད་ཡིན་ན་ཡང་ལན་རྒྱག་ཡ་མི་འདུག་འདི་ག་རེ་བཤད་ཀྱི་ཡོད་རེད་ལབ་ད། ད་དྲང་པོ་ཡོད་ན། ཁྱོད་རང་ནོར་རེད་ལབ་ནས་ཚིག་གཅིག་ལབ་མཁན་མི་འདུག་བ། སྤྱི་འཐུས་སྟོབས་ན་འདིའི་ནང་ནས་རོ། སྤྱི་འཐུས་45་གི་ནང་ནས་མི་གཅིག་གིས་ལན་རྒྱག་མཁན་མི་འདུག་འདི་ལ། འདི་ལབ་དུས་ཙམ་པ་ལ་ཁྱོད་རང་ཚོ་མི་མང་ནང་ལོགས་དཀྲུག་ཤིང་བརྒྱབ། བརྙན་པར་ཆུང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 ་རྫུན་མ་དེ་འདྲས་ཀཊ་བྱས་པེ་སི་བྱས་ནས་ཀོ་པི་པེ་སི་བྱས་ནས་ཁྱོད་རང་ཚོ་སྤྲད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་། ད་རིང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གསལ་པོ་བཟོས་སོང་། འདི་ལབ་དུས་ཙམ་པ་ལ་ད་ལྟ་དབུས་གཙང་མི་མང་གིས་དབུས་གཙང་གི་ལས་ཤོག་བེད་སྤྱོད་བྱས་ནས་ང་མེན་པར་ནས་སྐྱེར། ང་སྐྱེ་ས་མེན་པར། དབུས་གཙང་གི་ལས་ཤོག་བཏང་མཁན་མེན་པར་དེ་གཞན་པ་བཏང་མཁན་དེ་ང་ཁྱད་པར་མི་འདུག་ག་བ་ནས་བཏང་ན་ཁོ་རང་ཁྱད་པར་མི་འདུག་ཡིན་ནའི་དབུས་གཙང་མེན་པར་གྱི་དབུས་གཙང་གི་ལས་ཤོག་བེད་སྤྱོད་བྱས་ནས་རེད་བ། མི་བཏང་མཁན་དེ་ཚོ། ཁྱོད་རང་ཚོ་ཞབས་འདྲེན་ཡིན་པ་ཅིག་དང་ངོ་ཚ་དགོས་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་ཡིན་པ་དེ་ཁྱོད་རང་ཚོ་ཧ་གོ་དགོས་རེད་ད། ཁྱོད་རང་ཚོ་གི་འདི་དོན་དག་རྡོག་རྡོག་ཡར་རྒྱ་བཤད་ན་འདྲ་མར་གཏོང་བཤད་ན་འདྲ། ཁྱོད་རང་ཚོ་གི་མེ་ཌམ་ཐར་ལམ་གྱི་རྒྱབ་སྐྱོར་ལ་མེ་ཌམ་ཐར་ལམ་ཀོང་པོ་གཅིག་པ་ལུང་པ་གཅིག་པ་ཡིན། ངའི་པ་ཕ་ཁོང་ཚོ་ཡག་པོ་ཧ་གོ་གི་རེད། ངའི་པ་ཕ་དེ་ཚོ་རེད་བ། བུ་ཚེ་རིང་གི་སྤུ་གུ་ཡིན་ང་། ནང་མི་གི་ཆ་ནས་ཡིན་ན་ང་ཚོ་རྦད་ག་ལབ་དགོས་རེད། ཕར་ཚུར་ངོ་ཤེས་ཡོད་དེ་སྐྱོ། ངའི་པ་ཕའི་གི་ནང་མི་གི་ཆ་ནས་ཡིན་ན་ངོ་ཤེས་ཡོད་དེ་སྐྱོ་དེ་འདྲ་ཡིན། རེད་བ། ཡིན་ནས་རྒྱལ་ཁབ་དང་མི་རིགས་སྒང་ལ་ཐུག་ཡོང་དུས་ནས་མེ་ཌམ་ཐར་ལམ་ཡིན་ན་མེ་ཌམ་ཐར་ལམ་གི་ལངས་ཕྱོགས་སྒང་ལ་ཡིན་པ་ར་ཅིག་ཡིན་ན། མེ་ཌམ་ཐར་ལམ་གི་པ་ཕའི་བྱས་རྗེས་ཡིན་ན་འདྲ་མེ་ཌམ་ཐར་ལམ་གི་ལངས་ཕྱོགས་ལབ་ར། ད་ལྟ་བཀའ་བློན། མེ་ཌམ་ཐར་ལམ་གྱི་ལངས་ཕྱོགས་སྒང་ལ་ཡིན་པ་ར་ཅིག་ཡིན་ན་རོ། ཀོང་པོ་དེ་དབུས་གཙང་ཁོངས་གཏོགས་ལ་བསྡད་དགོས་རེད་ལབ་དུས་ཙམ་པ་ལ། བཀའ་རྒྱ་ཕེབས་པ་ནང་བཞིན་རོ། ང་ཚོ་ཤར་བསྐྱོད་བྱེད་དེ་ངེད་ཀྱི་ལངས་ཕྱོགས་ཡིན་ནའི་ཏག་ཏག་སྒང་ལ་བསྡད་ཡོད། ང་ཀོང་པོ་དབུས་གཙང་ཁོངས་གཏོགས་ཡིན་ལབ་དེ་ངེད་དེ་ཡིན། རོ། འདི་ང་རང་གི་ཨམ་ཅོག་རང་གི་གོ་ནས། རྒྱལ་བ་རིན་པོ་ཆེ་གིས་ད་ལྟའི་གནས་སྐབས་ལ་ཀོང་པོ་འདི་དབུས་གཙང་ཁོངས་ཀོང་པོ་མདོ་སྟོད་རེད་ལབ་ནས་ཁོ་འདི་ཅིག་བྱེད་ཀྱི་མ་རེད། ཀོང་པོ་དབུས་གཙང་རེད་ལབ་ནས་ཁོ་འདི་བྱེད་ཀྱི་མ་རེད། ག་ལ་འོ་དབུས་སྐད་རྒྱག་གི་མ་རེད། མདོ་སྟོད་ལབ་ནས་མདོ་སྐད་རྒྱག་གི་མ། ཁོ་ལ་ཟ་སྐད་བཏུང་སྐད་ཆོས་ཚང་མ་ཁ་ཁ་ཅིག་ཡོད་རེད་ལབ་ནས་ཚོགས་ཆུང་བཙུགས་པའི་ནང་ནས་ཚོགས་ཆུང་གི་ཐག་གཅོད་དེ་ཐ་མ་མཐའ་མའི་སྡོམ་དེ་རྒྱལ་བ་རིན་པོ་ཆེ་གི་རྒྱབ་སྐྱོར་ཡིན་པ་དང་། འདིའི་ནང་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སློབ་ཁོ་རང་རེད་བ། ངའི་ཨམ་ཅོག་ལ་གོ་ནས་རེད་བ། ད་ལྟ་བར་དུ་ཕ་མེས་ཀྱི་བརྒྱུད་ནས་ཀོང་པོ་དབུས་གཙང་ཁོངས་གཏོགས་ལ་བསྡད་བསྡད་མཁན་གྱི་མི་གཅིག་ཡིན། རོ། ད་འདི་ལ་བཤད་སྲོལ་མང་པོ་རེད། ཀོང་པོ་མང་པོ་ཅིག་ཀོང་པོ་དབུས་གཙང་ཁོངས་གཏོགས་ཡིན་ནའི་ཀོང་པོ་མདོ་སྟོད་ཁོངས་གཏོགས་ལ་བསྡད་བསྡད་མཁན་ཡོད་རེད། དང་བླངས་དཔྱ་ཁྲལ་ནང་ལོགས་ཁོ་རང་ལ་མདོ་སྟོད་ལ་ནི་བྲིས་རྒྱུ་ཡོད་རེད། རོ། ད་འདི་ག་བ་འགྲོ་མེད་ལ་ཁྱད་པར་མི་འདུག་རོ། ཡིན་ན་ཡང་ང་རང་མེ་ཌམ་ཐར་ལམ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ཀོང་པོ་དབུས་གཙང་ཁོངས་གཏོགས་རེད་ལབ་ནས། བེད་ཁོ་ར་མཐའ་གཅིག་ཏུ་ཁྲིམས་ལ་གཏུགས། ཁོ་པ་བ་དེ་གི་ཁྲིམས་ལ་གཏུགས་ནས་ག་བ་ལ་སྐད་ཆ་བཤད་ནས་ཁ་མཆུ་རྒྱག་ནས་མང་པོ་འགྲོ་ཚར། འདུ་འཛོམས་ཀྱི་ལངས་ཕྱོགས་སྒང་ལ་ང་ཏག་ཏག་བསྡད་ཡོད། ནང་མི་གི་ཆ་ནས་ཡིན་ན་ངའི་པ་བ་དེ་ཀོང་པོ་ལབ་ཡོད་རེད་བ། པ་ཚེ་རིང་ལབ་ཡོད་རེད། ཧ་མ་གོ་ཡོད་མ་རེད། བུ་ཚེ་རིང་ལབ་ཡོད་རེད་ཁོང་ཚོ་གི། འོ་འདི་འདྲ་ཡིན་དུས་ཙམ་པ་ལ་ནང་མི་གི་ཆ་ནས་ཡིན་ན་ཡང་མེ་ཌམ་ཐར་ལམ་ངའི་པ་བ་ཧ་གོ་གི་རེད། ཡིན་ན་ཡང་ད་རིང་འདི་ལ་མེན་པར་གྱི་དབུས་གཙང་གི་རོ། ཨ་ནི་ཡི་གེ་བཏང་རྒྱུ་འདི་མེ་ཌམ་ཐར་ལམ་དང་འབྲེལ་བ་ཡོད་རེད། མེ་ཌམ་ཐར་ལམ་ན་མེན་པར་ལ་མནའ་མ་སླེབས་རྒྱུ་རོ། རོ། འདི་ཡིན་དུས་ཙམ་པ་ལ་འདི་ཚང་མ་འབྲེལ་བ་ཅིག་ཆགས་ནས། མི་སྒེར་གཅིག་གི་དོན་དག་ལ་ཨ་ནི་ཆོལ་ཁ་གཅིག་གི་ཡིག་ཆ་བེད་སྤྱོད་བྱས་ནས་དེ་འདྲ་བཏང་བསྡད་ཡ་དེ་དངོས་གནས་ཁོ་རང་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཡ་ཅིག་དང་། སུའི་རྒྱབ་ལྗོངས་ལ་བལྟས་ནས་ད་ལྟ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འདི་བྱེད་དགོས་རེད་ལབ་དུས་ཙམ་པ་ལ་འདི་ཚོ་ཚང་མ་ནང་མི་གཅིག་ཆགས་ནས། ཚོགས་པ་གི་ཚོགས་གཙོ་འདྲ་བོ་ཡིན་མདོག་མདོག་བྱས། ཚོགས་པའི་གི་རྒྱུན་ལས་ཡིན་མདོག་མདོག་བྱས་ནས་བེད་སྤྱོད་བཏང་ནས་མི་མང་གི་གཅིག་གི་རྫས་དེ་སྒེར་གྱི་བེད་སྤྱོད་བྱེད་དགོས་རེད། ད་དེ་ཧ་གོ་དགོས་རེད། གསལ་པོ་རེད། ལགས་སོ། ཨ་ནི་ཚང་མ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ད་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཅིག་སླེབས་ཡོང་གི་འདུག་བ། ཡིན་ནའི་སྐད་ཆ་དེ་ཚོ་ལ་ང་ཚོ་གི་མཇུག་འབྲས་ཡག་པོ་ཧ་གོ་ནས། རྒྱབ་མདུན་ཚང་མ་ཧ་གོ་ནས། གནད་དོན་ཚང་མ་ཧ་གོ་ནས་སྐད་ཆ་བཤད་དགོས་རེད། ཡིན་ནའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་དེ་ཚོ་ང་ཚོའི་གི་བརྒྱུད་ནས་མི་ག་ཚོད་མིག་ཕྱེ་ཡོད་རེད། ང་མཁས་པ་ཡིན་ལབ་ཀྱི་མེད། ངའི་ཤེས་རྒྱུ་དེ་ཁྱོད་ཚོ་མ་ཤེས་རྒྱུ། ཁྱོད་ཚོ་ཤེས་རྒྱུ་དེ་ངས་མ་ཤེས་རྒྱུ་མང་པོ་ཡོད་རེད། ད་ལྟ་སྦྱངས་དང་སྦྱང་བཞིན་པ་ཡིན། དོ་སྣང་བྱེད་དང་བྱེད་བཞིན་པ་ཡིན། ཡིན་ནའི་བོད་པ་ཅིག་ཡིན་པའི་ཆ་ནས་རོ། འགན་མང་པོ་ཡོད་རེད། འགན་ཚང་མ་འཁྱེར་མ་ཐུབ་ན་འགན་གཅིག་རོ། མི་མང་ལ་གོ་རྟོགས་སྤྲད་ཡ་ཅིག་དང་། ང་ཚོ་དེ་དམངས་གཙོ་དེ་བེད་སྤྱོད་ག་འདྲ་བཏང་དགོས་ཡོད་མེད་རོ། སུ་གཅིག་ལ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། སོ་སོ་གི་བསམ་ཚུལ་དེ་བཤད་ཡ་དེ་གལ་ཆེན་པོ་དཔེ་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཡིན་གཅིག་མིན་གཅིག་བློ་ལ་ཉར་རོགས་བྱེད། མི་300་ལྷག་ཅིག་གིས་གཟིགས་གནང་ཞུ་ཤག་ད་རིང་འདི་ལ་སྐད་ཆ་ཅིག་ཡར་མར་མཐོ་དམན་མང་པོ་ཤོར་ཡོད་ར་བྱས་ན་དགོངས་སེལ་ཞུ་ཡ་ཡིན་རོ། ཡིན་ནའི་གཞི་མེད་སྐྱོན་འཛུགས་བྱས་ནས་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། ཆོལ་ཁའི་ཆ་ནས་ཡིན་ན་དབུས་གཙང་ཡིན། བསྟན་འཛིན་ལུང་རྟོགས་ཀྱི་ཆོལ་ཁའི་ཆ་ནས་ཡིན་ན་དབུས་གཙང་རེད། བསྟན་འཛིན་ཡེ་ཤེས་ཀྱི་ཆོལ་ཁའི་ཆ་ནས་ཡིན་ན་དབུས་གཙང་རེད་རོ། འདི་ནང་བཞིན་གྱི་ནིའུ་ཡོག་ལ་བསོད་ནམས་ག་ས། ནིའུ་ཡོག་ལ་ཁོ་ག་ས་ད་ང་མིང་བརྗེད་འགྲོ་འདུག་ཁོ་རང་ཡིན་ན་དབུས་གཙང་རེད། སྤྲུལ་ནས་མ་བཏགས་རྒྱུ་རོ། འདི་ཡིན་དུས་མངའ་རིས་རོ། སྤྲུལ་ནས་མ་བཏགས་རྒྱུ་རེད། འདི་འདྲ་ཡིན་དུས་ཙམ་པ་ལ་རོ། ང་ཚོ་ཞེན་ཁོག་གི་ཆ་ནས་ཡིན་ན་ད་ལྟ་དབུས་གཙང་གི་སྤྱི་འཐུས་དགུ་མཉམ་དུ་བསྡད་དགོས་ཡ་ཅིག་དང་། ང་ཚོས་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད། ཡིན་ནའི་འདི་གི་ཞེན་ཁོག་འདི་གི་ང་ཚོ་མཐར་འཁྱོལ་གི་མེད་པ་ཅིག་དང་། ཞེན་ཁོག་འདི་ང་ཚོ་ཆུང་ཆུང་ཅིག་ལ་དམིགས་ནས་བསྡད་ཀྱི་ཡོད་པ་ཅིག་དང་། ཞེན་ཁོག་འདི་གི་ང་ཚོ་རྒྱུན་རིང་པོ་ཅིག་གནས་ཐུབ་ཀྱི་མེད་པ་འདི་ཧ་གོ་ཙང་། ད་ང་རང་གི་ཆོལ་ཁའི་སྒང་ལ་ཡིན་ནའི་རོ། ཁ་གཏད་བཅག་ནས་རོ། ལངས་དགོས་ཡ་ཅིག་དང་། ཐ་ན་སོ་སོ་གི་ནང་མི་ཡིན་ན་ཡང་རོ། འདི་ལ་ཁ་གཏད་བཅག་ནས་ནོར་ལ་ནོར་འདུག་རོ། ངའི་ལངས་ཕྱོགས་འདི་ཡིན། ནོར་ས་ལ་ནོར་འདུག་ལབ་ནས་བཤད་ཐུབ་མཁན་ཅིག་དང་། དེ་འདྲའི་གི་མི་ཅིག་ཁྱོད་རང་ཚོ་གིས་བཟོས་སོང་རོ། ལྟ་མཁན་མང་པོ་ཡོད་ཙང་ཁྱོད་རང་ཚོ་གི་རྒྱབ་མདུན་རྒྱབ་རྟེན་ལ་བལྟས་ནས་ཨ་ནི་ངེད་ཀྱི་ད་ད་ལྟ་བར་དུ་ཚེ་བརྟན་དོན་གྲུབ། ཁྱོད་རང་ཚོ་གི་རྒྱབ་རྟེན་ལ་བལྟས་ནས་རོ། དཀོན་མཆོག་གསུམ། ད་འཛམ་བུ་གླིང་ནང་ལ་སུ་མེད་ན་མེད་བསམ་གྱི་འདུག་ང་ལ་ཕོན་འདི་ཡོད་ན་འགྲིག་གི་འདུག་ད། རོ། སྒེར་གྱི་ཆ་ནས་རོ། མི་མང་པོ་སླེབས་སོང་། མི་མང་པོ་འགྲོ་སོང་། རོ། སྤུན་ཀྱག་གི་ཆ་ནས་ཡིན་ན་མང་པོ་ཅིག་ང་ལ་མིག་ལོག་ལྟ་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ང་ལ་ཁྱོད་རང་ལབ་རྒྱུ་དེ་འགྲིག་ཤག་ལབ་ཀྱི་ཡོད་རེད་རོ། འདི་ཡིན་ན་ཁྱད་པར་ཅང་མི་འདུག་སྐྱེ་དུས་གཅིག་པོ་སྐྱེ་ཡིན། ཤི་དུས་གཅིག་པོ་ཤི་ཡ་རེད། འདི་ཡིན་དུས་ཙམ་པ་ལ་ཤི་དུས་ཙམ་པ་ལ་མ་མཐའ་མ་ཐག་གཅོད་དེ་ལ་ངའི་དབུགས་མཐའ་མ་བཏང་དུས་ཙམ་པ་ལ་ང་བོད་མི་མང་དང་རོ། རྒྱལ་ཁབ་དང་མི་རིགས་དང་སོ་སོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་རོ། འདི་ལ་ངས་ཁ་གཏད་ཅིག་ག་ལབ་དགོས་རེད། འདི་ཚོ་ལ་ངེད་ཀྱིས་ཅིག་རྒྱ་གར་སྐད་ལ་མ་སོང་ན་རྡོ་ཁ་སྤྲད་མེད། རོ། འདི་ཚོ་ལ་ངས་དངོས་གནས་ཁོ་རང་མ་བིན་བྱས་མེད། གཡོ་སྒྱུ་བྱས་མེད། ཁྲམ་པ་བྱས་མེད། བླ་མ་ལ་བླ་མའི་གི་གུས་བརྩི་སྤྲད་ཡོད། རོ། དཔོན་པོ་ལ་དཔོན་པོ་གི་མཐོང་སྤྲད་ཡོད། རོ། རྒྱལ་ཁབ་དང་མི་རིགས་ལ་རོ། མི་རིགས་ལ་ང་རང་གི་ཞེན་ཁོག་དེ་སྤྲད་ཡོད། ལ་རྒྱ་སྤྲད་ཡོད་ལབ་ནས་རོ། ཤི་དུས་ཙམ་པ་ལ་རོ། དེ་འདྲའི་སྐད་ལ་ཤི་ཡས་ཀྱི་འདོད་པ་ཅིག་ཡོད། འདི་ཡིན་དུས་ཙམ་པ་ལ་རོ། ཁྱེད་རང་ཚོ་ག་རེ་ལབ་ན་ལབ། རྒྱ་མི་ཚོགས་པ་ལབ་ན་ལབ།